ལགས་སོ། ད་གཤམ་ལ་ཡང་ང་ཚོའི་གི་གདོད་མའི་གི་ནང་པའི་གསུང་རབ་ཀྱི་བྱུང་ཚུལ་སྐོར་ཅུང་ཟད་ཅིག་ཞུས་པ་ཡིན་ན་བསམ་དྲན་སོང་། ད་གདོད་མའི་གི་ནང་པའི་གསུང་རབ་ཀྱི་བྱུང་ཚུལ་ཞུ་དུས་ཙང་ནས་ད་གཙོ་བོ་ད་དེང་སང་གི་ཞིབ་འཇུག་པ་ཚོས་བཤད་སྟངས་དང་བྱས་པ་ཡིན་ན། ཨ་ནི་མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་བྱུང་ཚུལ་བཤད་ཡག་དེ་ཆགས་བསྡད་ཡོད། ན་ནིང་བསྐྱར་ཆོས་བཤད་པའི་སྐབས་ལ་ཡང་ཨ་ནི་ང་ཚོའི་གི་བཀའ་བསྡུ་དང་པོའི་སྐོར་དུ་ག་རེ་ཞུ་རེད་ད། ངོ་སྤྲོད་ཞུས་པ་རེད། དེ་འདྲ་ཡིན་དུས་ད་འོ་ན་བཀའ་བསྡུ་དང་པོ་བྱས་པའི་གི་གྲུབ་འབྲས་རུ་ག་རེ་ཐོན་ཡོད་རེད་རེད་བ། བཀའ་བསྡུ་དང་པོ་བྱས་ནས་ཨ་ནི་མཐའ་མའི་གི་གྲུབ་དོན་རུ་ག་རེ་བྱུང་ཡོད་རེད་ལབ་ཡིན་ན། ད་བཀའ་བསྡུ་དང་པོ་བྱས་པའི་གི་གྲུབ་དོན་དེ། མདོ་སྡེའི་གི་ད་སྡེ་སྣོད་ཟེར། མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་དེ་ཚོ་ཨ་ནི་བཀའ་བསྡུ་དང་པོ་བྱས་པ་ལ་བརྟེན་ནས་ཨ་ནི་དེའི་གྲུབ་འབྲས་རུ་ག་ལེ་ག་ལེ་ཨ་ནི་མདོ་སྡེའི་སྡེ་སྣོད་འདུལ་བའི་སྡེ་སྣོད་དེ་ཚོ་བྱུང་ཡོད་རེད། ད་དེའི་ནང་ལོགས་ནས་དེ་རིང་དེ་ཡང་མདོ་སྡེའི་སྡེ་སྣོད་སྐོར་ལ་ཡང་ངོ་སྤྲོད་རུ་ཞུས་པ་ཡིན་ན། ད་དེ་ཡང་བཀའ་བསྡུ་དང་པོའི་སྐབས་ལ་ཡང་ཐོག་མར་ཨ་ནི་འདུལ་བའི་སྡེ་སྣོད་དང་ག་རེ་ཟེར། མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་གཉིས་ཨ་ནི་ད་ཕྱོགས་བསྡུས་བྱས་ཡོད་རེད། མངོན་པའི་སྡེ་སྣོད་དེ་གལ་སྲིད་སྐབས་དེ་དུས་ཙང་ནས་བཀའ་བསྡུ་བྱས་ཡོད་པ་ཡིན་ན་ཡང་། མངོན་པའི་སྡེ་སྣོད་ཀྱི་ས་བོན་ཙམ་མ་གཏོགས་པའི་མངོན་པའི་སྡེ་སྣོད་ད་ཅིག་ངོ་མ་འདྲ་པོ་དེ་སྐབས་དེ་དུས་ཙང་ནས་བྱུང་ཡོད་པ་རེད་ལབ་ན། ད་ཕལ་ཆེར་ལབ་ཐུབ་ཀྱི་མ་རེད་ཅེས་ད་དེང་སང་མཁས་པ་ཚོས་བཤད་ཡོད་རེད། བཀའ་བསྡུ་གཉིས་པའི་སྐབས་ལ་ཡང་ཨ་ནི། ད་མངོན་པའི་སྡེ་སྣོད་ག་དུས་བྱུང་བ་རེད་ལབ་ཡིན་ན། ད་བཀའ་བསྡུ་གཉིས་པའི་སྐབས་ལ་ཡང་ཨ་ནི་ཕལ་ཆེར་ཅིག་མངོན་པའི་སྡེ་སྣོད་འམ་ཡང་ན་བསྟན་བཅོས་དེ་ཚོ་བསྡུས་པ་ཡིན་གྱི་རེད། དེ་འདྲ་ཡིན་དུས་ཙང་ནས་བཀའ་བསྡུ་གསུམ་ཀ་ཆ་ཚང་དེ་ག་དུས་བྱུང་བ་རེད་ལབ་ཡིན་ན། ཨ་ནི་བཀའ་བསྡུ་གཉིས་པའི་སྐབས་ལ་ཡང་ཨ་ནི་གཞི་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་གཉིས་མ་གཏོགས་པའི་གི་ཨ་ནི་མངོན་པའི་སྡེ་སྣོད་དེ་ཚོ། མངོན་པའི་སྡེ་སྣོད་འམ་ཡང་ན་བསྟན་བཅོས་དེ་ཚོ་ཡོད་མ་རེད། འདུག་བཤད་པ་རེད། ད་སྔོན་ནས་ང་ཚོའི་གི་མདོ་སྡེའི་སྡེ་སྣོད་སྐོར་བཤད་རེད་པ། ད་མདོ་སྡེའི་སྡེ་སྣོད་སྐོར་བཤད་ཡོང་དུས་ཙང་ནས། དེ་ལ་ཡང་ཨ་ནི། གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་། མདོ་སྡེའི་སྡེ་སྣོད་ལ་ཡང་། ཨ་ནི། སྤྱིར་བཏང་མཚན་ག་འདྲ་ཞིག་བཏགས་ཡོད་རེད་ལབ་ཡིན་ན། ད་དེ་ལ་ཡང་ཨ་ནི། ད་ལྟ་རྒྱ་སྐད་ཐོག་ལ་ཡང་། ཨ་ནི་བཞུགས་བསྡད་པའི་གི་阿含ན། 阿含ལབ་དགོས་རེད། ཡང་མིན་ན་阿含经ཡང་ལབ་དགོས་རེད། ད་དེ་རྒྱ་སྐད་ཐོག་ལ་ཡང་རྒྱ་གར་སྐད་ཐོག་ལ་ཕར་བསྒྱུར་ཡིན་པ་ཡིན་ན། ཨ་ག་མ་འདྲ་པོ་ཅིག་ལབ་ཀྱི་ཡོད་ས་རེད། ཨ་ག་མ་ཟེར་ཅིག་དེ་འདྲ་ཡིན་དུས་阿含ཟེར་ཡ་ཁོ་རང་རྒྱ་གར་གྱི་སྐད་ཨ་ག་མ་ཟེར་ཡ་དེ་ནས་ཚུར་སྒྲ་སྒྱུར་བྱས་བཞག་རྒྱུ། ད་དེ་འདྲ་ཅིག་ཡིན་ས་རེད། དེ་བོད་སྐད་ཐོག་ལ་ཡང་དོན་སྒྱུར་བྱས་པ་ཡིན་ན། བརྒྱུད་པའམ། ཡང་ན་གང་ལས་བྱུང་བའམ། ཡང་ན་ད་ལྟ་ང་ཚོའི་གི་བོད་སྐད་ཐོག་ད་ལྟ་དེ་ང་ཚོའི་གི་བོད་སྐད་ནང་ལོགས་ལ་ད་གནའ་སྔ་མོ་ཆོས་རྒྱལ་རྣམ་པ་ཚོའི་སྐབས་ལ་ཡང་ཕྱོགས་སྒྲིག་བྱས་བཞག་ཡོད་པ་ད་ཚིག་མཛོད་འདྲ་པོ་ཅིག་ཡོད་རེད་པ། བྱེ་བྲག་རྟོགས་བྱེད་ཆེན་མོ་ཟེར་ཡ་ཅིག 翻译迷因集ཟེར་བ་མི་འདུག་བོད་སྐད་ནང་ལོགས་བྱེ་བྲག་རྟོགས་བྱེད་ཆེན་མོ་ཟེར་ཡ་ཅིག་ཡོད་པ། དེའི་ནང་ལོགས་ལ་ཡང་ཨ་ག་མ་ཟེར་ཡ་དེ་ལུང་ལ་ཕར་བསྒྱུར་གནང་ཤག་ཨ་ག་མ་ཟེར་ཡ་དེ་དོན་སྒྱུར་བྱས་པ་ཡིན་ན་ལུང་རེད་ཅེས་གསུངས་ཤག་ད་མདོར་ན་དེ་གི་གཙོ་བོ་དེ་ཨ་ནི་སངས་རྒྱས་ཀྱིས་གསུངས་པའི་གི་བཀའ་དེ་ལ་གོ་རྒྱུ་ཡིན་པ་རེད། ལུང་ཟེར་ཡ་དེ་ད་ལུང་ལབ་དུས་སངས་རྒྱས་ཀྱིས་གསུངས་པའི་བཀའ་དེ་ལ་གོ་ཡ་རེད་དོ། དེ་རིང་བརྒྱུད་པའམ་ གང་ལས་བྱུང་བ་ལབ་སངས་རྒྱས་ལས་བྱུང་བའམ་ཡང་ན་སངས་རྒྱས་ལས་བརྒྱུད་པ་ཟེར་བ་དེ་ཞུ་ག་མེད་འགྲོ། ད་དེ་ནས་དེ་རྒྱ་སྐད་ཐོག་ལ་ཞུ་བསྡད་པའི་གི་ག་རེ་སྡེ་སྣོད་ཀྱི་མཚན་དེ་འདི་འདྲ་བྱས། པཱ་ལིའི་སྐད་ཀྱི་ཐོག་ལ་ཞུ་བའི་གི་གདོད་མའི་ནང་བསྟན་ནས་མར་བརྒྱུད་བསྡད་པའི་གི་མདོ་སྡེའི་སྡེ་སྣོད་ཀྱི་མཚན་ལ་ག་རེ་ཞུ་གི་རེད་ཟེར་ན། ནི་ཀཱ་ཡ། ནི་ཀཱ་ཡ། ནི་ཀཱ་ཡ་ཟེར་ཡག་གི་དོན་དག་དེ་ག་འདྲ་ཅིག་དོན་སྒྱུར་བྱས་པ་ཡིན་ན་ག་འདྲ་ཅིག་རེད་ལབ་ཡིན་ན། ཨ་ནི་བསྡུས་པ། ཕྱོགས་གཅིག་ཏུ་བསྡུས་པ་གི་དོན་དག་ལ་འཇུག་གི་ཡོད་ས་རེད། སྡེ་ཚན་གྱི་དོན་དག་ལ་འཇུག་གི་ཡོད་ས་རེད། ཡང་ན་རིགས་ཟེར་ཡག་དེ་ང་རང་ཚོའི་དབྱེ་བ་དང་རིགས་འདྲ་མི་འདྲ། སྡེ་ཚན་འདྲ་མི་འདྲ་རིགས་ཟེར་ཡག་དེ་ལ་གོ་རྒྱུ་ཡོད་པ་ཅིག་འདི་འདྲ་ཞིག་རེད་ཤག་ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་གསུང་དེ་གི་དེ་ཚང་མ་ལ་ཕྱོགས་གཅིག་ཏུ་བསྡུས་པའམ། ཡང་ན་སངས་རྒྱས་ཀྱི་གསུང་དེ་ཚོ་སྡེ་ཚན་མི་འདྲ་བ་ལ་ཡང་དབྱེ་བ་ཕྱེ་བཞག་དེ་འདྲས་ཀྱི་དོན་དག་ཅིག་ལ་འཇུག་གི་ཡོད་ས་རེད། མདོར་ན། ཨ་ག་མ་ཟེར་རྒྱ་སྐད་ཐོག་ལ་ཞུ་བསྡད་པའི་གི་ཨ་ག་མ་དང་ཨ་ག་མ་དང་། ཨ་ནི་པཱ་ལི་སྐད་ཀྱི་ཐོག་ལ་ཞུ་བསྡད་པའི་ནི་ཀཱ་ཡ་ཟེར་དེ་གཉིས་གཉིས་དོན་དག་རུ་དོན་གཅིག་མཚུངས་འདྲ་བོ་ཅིག་ལ་ཡང་འཇུག་ཐུབ་ཡོད་ས། དོན་དག་རུ་དེ་གཅིག་མཚུངས་འདྲ་བོ་ཅིག་ལ་ཡང་གནས་བསྡད་ཡོད་པ་དེ་འདྲ་ཞིག་རེད་ཤག་མདོར་ན། གདོད་མའི་ནང་བསྟན་ཁྲོད་ཀྱི་མདོ་སྡེའི་སྡེ་སྣོད་ད་མ་ད་ལྟ་གཅིག་ནས་གཅིག་ལ་མར་བརྒྱུད་བྱས་ད་ལྟ་བར་ད་ལྟ་ང་རང་ཚོས་ཀྱི་མཇལ་ཡག་ཡོད་པ་རེད་བ། ད་ལྟ་ང་རང་ཚོས་ཀྱི་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་ཡག་ཡོད་པ་ད་དེ་འདྲས་ག་ཚོད་ཅིག་ལྷག་ཡོད་རེད་ཟེར་ལབ་ན། ཨ་ནི་བརྒྱུད་པ་འདྲ་བོ་གཉིས་ལྷག་ཡོད་རེད། མདོ་སྡེའི་སྡེ་སྣོད་གདོད་མའི་ནང་བསྟན་ཁྲོད་ཀྱི་མདོ་སྡེའི་སྡེ་སྣོད་ཀྱི་བརྒྱུད་པ་གཉིས་ལྷག་ཡོད་རེད། གཅིག་དེ་པཱ་ལིའི་སྐད་ལ་ཡོད་པ་བྱས། གཅིག་དེ་རྒྱ་སྐད་ཐོག་ལ་ཡོད་རེད། ད་དེ་གཉིས་པོ་དེ་གི་ཁྱད་ཆོས་གཙོ་བོ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཁྱད་ཆོས་གཙོ་བོ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་པཱ་ལིའི་སྐད་ཀྱི་ཐོག་ལ་ཞུ་བསྡད་པའི་གི་ནི་ཀཱ་ཡ་དང་། ཁྱད་ཆོས་གཙོ་བོ་ག་རེ་ཡོད་རེད་ཟེར་ལབ་ན། འདུག་ཟེར་ལབ། འདི་པ། ཁྱད་ཆོས་གཙོ་བོ་ག་རེ་ཡོད་རེད་ཟེར་ན། པཱ་ལིའི་སྐད་ཀྱི་ཐོག་ལ་ཡང་ཞུ་བསྡད་པའི་གི་ནི་ཀཱ་ཡ་ཟེར་དེ། ད་དེའི་གི་ཁྱད་ཆོས་རུ་བཤད་པ་ཡིན་ན། རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡང་། རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡང་ཨ་ནི་མ་ཧིན་དྲ། མ་ཧིན་དྲ་ཟེར་ཡ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། ད་ནམ་རྒྱུན་ཡོངས་གྲགས་ལ་ཡང་ཨ་ནི་མྱ་ངན་མེད་ཀྱི་རྒྱལ་པོ་མྱ་ངན་མེད་ཀྱི་སྲས་རེད་གསུངས་ཡོད་རེད་པ། གང་ལྟར་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡང་མ་ཧིན་དྲ་ཟེར་ཡ་དེ་ད་དགེ་སློང་རབ་ཏུ་བྱུང་བ་བསམ་པ་རེད། ད་ཁོ་རང་རབ་ཏུ་བྱུང་བ་ད་མ་ཧིན་དྲ་ཟེར་ཡ་དེ་གིས་ཨ་ནི་རྒྱ་གར་ནས་ཕར་ནང་པ་སངས་རྒྱས་པའི་བསྟན་པ་དེ་སིངྒ་ལའི་གླིང་ལ་ཡང་དར་སྤེལ་བྱས་པ་རེད། སིངྒ་ལའི་གླིང་ལ་ཡང་དར་སྤེལ་བྱས་རྗེས། སྐབས་དེ་དུས་དར་སྤེལ་བྱས་པའི་གི་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དེ་གཙོ་བོ་པཱ་ལིའི་སྐད་ཐོག་ལ་ཡང་རྒྱུན་འཛིན་བྱས་བཞག་པའི་གི་ནང་པ་སངས་རྒྱས་པའི་བསྟན་པ་ཆགས་བསྡད་ཡོད་རེད། ད་དེ་པཱ་ལིའི་སྐད་ཀྱི་ཐོག་ལ་ཡང་ད་ལྟ་ལྷག་བསྡད་པའི་གི་གདོད་མའི་གི་ནང་བསྟན་ཁྲོད་ཀྱི་ད་མདོ་སྡེ་ལ་ཡང་སྡེ་ཚན་ལྔ་ཡོད་རེད། རིང་པོའི་སྡེ་ཟེར་ཡ་གཅིག་བར་མའི་སྡེ་ཟེར་ཡ་གཅིག་ཡང་དག་བདེན་པའི་སྡེ་ཟེར་ཡ་གཅིག་དེ་ནས་ཡན་ལག་ཕྱི་མའི་སྡེ་ཟེར་ཡ་གཅིག་བྱས། ཨ་ནི་ཕྲན་ཚེགས་ཀྱི་སྡེ་ཟེར་བྱས། ད་ལྟ་ནི་ཀཱ་ཡ་ལྔའམ་ཡང་ན་ད་སྡེ་ཚན་ལྔ་འདྲ་པོ་ཅིག་ཡོད་རེད། ད་སྡེ་ཚན་ལྔ་པོ་དེ་སིངྒ་ལའི་གི་ཡུལ་གྱི་ནང་བསྟན་གསུང་རབ་ཀྱི་གཞི་མའམ་རྩ་བ་འདྲ་པོ་ཆགས་ཡོད་རེད། ནང་པའི་སངས་རྒྱས་པའི་བསྟན་པ་ཟེར་ཡག་གི་པའི་གཞི་འཛིན་ས་འདྲ་པོ་ཅིག་དང་། ཨ་ནི་པའི་རྩ་བ་ཨ་མ་འདྲ་པོ་དེ་ད་ལྟ་ག་རེ་ཟེར་རེད། དེ་མདོ་སྡེ་སྡེ་ཚན་ལྔ་པོ་དེ་ཆགས་བསྡད་ཡོད་རེད། ཁོ་རང་ཚོའི་གི་དུས་ད་ལྟའི་བར་ལ་ཡིན་ན་ཡང་ཨ་ནི་དེ་འདྲ་བོའི་ཅིག་གདོད་མའི་ནང་བསྟན་གྱི་གསུང་རབ་དེ་ཚོ་མ་ཉམས་པ་བྱས་བདག་ཉར་བྱས་ཡོད་རེད། ད་གསུང་རབ་དེ་ཚོ་གི་ཁུངས་ངོ་མ་དེ་ག་འདྲས་ཞིག་རེད་ལབ་ཡིན་ན། གསུང་རབ་དེ་ཚོ་འཕགས་པ་གནས་བརྟན་པའི་སྡེ་པའི་གི་ཁོངས་གཏོགས་ཡིན་པ་བྱས། ཡིན་ན་ཡང་གནས་བརྟན་པའི་སྡེ་པ་ནང་ལོགས་ལ་ཡང་ད་ཡང་ནང་གསེས་ཀྱི་དབྱེ་བ་མང་པོ་བྱུང་ཡང་གནས་བརྟན་པའི་སྡེ་པ་སྤྱི་བཏང་གནས་བརྟན་པའི་སྡེ་པ་ཟེར་ཡ་དེ་དཔེར་ན་ད་ང་ཚོ་བཀའ་བརྒྱུད་རུ་ཟིན་ད་བཀའ་བརྒྱུད་ཟེར་ཡ་གཅིག་བྱས། ད་བཀའ་བརྒྱུད་ནང་ལོགས་ལ་ཅིག་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ཡ་དེ་འདྲའི་སྐད་ཆ་ཡོད་རེད་པ། འོ་དེ་ནང་བཞིན་བྱས་བྱས་གནས་བརྟན་པའི་སྡེ་པ་ཟེར་ཡ་ཁོ་རང་སྡེ་པ་ཆེན་པོ་ཅིག་ཡོད་པ་བྱས། དེའི་ནང་ལོགས་ལ་ཡང་སྡེ་པ་མི་འདྲ་བ་མང་པོ་ཅིག་བྱུང་བ་ཡིན། དེའི་ནང་ལོགས་ནས་ རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པ་ཟེར་དེ། རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པ། བྱས་ཙང་ད་ལྟ་ཡོད་བསྡད་པའི་པཱ་ལི་སྐད་ཐོག་ལ་བཞུགས་བསྡད་པའི་ཨ་ནི་ད་ལྟ་མདོ་སྡེ་སྡེ་ལྔ་དེ་ཚོ་གཙོ་བོ་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པའི་ཁོངས་གཏོགས་འདྲ་པོ་ཅིག་ཆགས་བསྡད་ཡོད་ཟེར། དེ་ཁོངས་གཏོགས་ཆགས་ཀྱི་ཡོད་རེད་བྱས་བྱས་ད་ལྟ་དེ་འཇར་པན་གྱི་མཁས་པ་ཧི་ར་ཁ་ཝ་ཨ་ཀི་ར་ཟེར་དེ་ཚོ་བཤད་འདུག་བ། ད་པཱ་ལིའི་སྐད་ཟེར་ད་གིན་གོང་དུ་ཞུས་པ་ནང་བཞིན་པཱ་ལིའི་སྐད་ཟེར་དེ་རྒྱ་གར་ཡུལ་གྱི་ལྷོ་ནུབ་ཕྱོགས་ཀྱི་ཟེར་མ་རེད། ད་ལྷོ་ནུབ་ཕྱོགས་ནུབ་ཕྱོགས་ཀྱི་ཨ་ནི་བི་དེ་ཤ་ཟེར་དེ་དེ་འདྲས་ཀྱི་ས་ཁུལ་དེ་གའི་གནའ་བོའི་གི་ཡུལ་སྐད་ཆགས་བསྡད་ཡོད་རེད། པཱ་ལིའི་སྐད་དེ། བི་དེ་ཤ་ཟེར་དེ་གི་གནའ་བོའི་ཡུལ་སྐད་བྱས། ཨ་ནི་ས་ཆ་དེ་ཡང་ད་ལྟ་མ་ཧིན་དྲ་ཟེར་ཁོ་རང་གི་ཡུམ་གྱི་འཁྲུངས་ས་ཆགས་བསྡད་ཡོད་རེད། བྱས་ནས་བྱས་ཙང་ཨ་ནི་མ་ཧིན་དྲ་ཟེར་དེ་ཁོ་རང་གི་ས་ཆ་དེ་ནས་ཕར་ནང་པའི་ཆོས་དེ་ཨ་ནི་དར་སྤེལ་གནང་བ་ཡིན་དུས་ཙང་ནས་ཨ་ནི་སྐབས་དེ་དུས་དར་སྤེལ་བྱེད་ཡག་གི་སྐད་ཡིག་དེ་ཡང་གཙོ་བོ་ས་ཆ་དེ་ནས་བྱུང་བསྡད་པའི་གི་གནའ་སྔ་མོའི་གི་ཡུལ་སྐད་དེ་བེད་སྤྱོད་གནང་ཡོད་རེད། ད་གཤམ་ལ་ཡ་རྒྱ་སྐད་ཐོག་ལ་བསྒྱུར་བཞག་པའི་ཨ་ག་མ། ཨ་ག་མ་ཟེར་དེ་འམ་ཡང་ན་བོད་སྐད་ཐོག་ལ་ད་མདོ་ལུང་། མདོ་ལུང་སྡེ་བཞི་ཟེར། ད་དེའི་སྐོར་ལ་ཡང་ངོ་སྤྲོད་ཞུས་པ་ཡིན་ན། ད་རྒྱ་སྐད་ཐོག་ལ་བསྒྱུར་བཞག་པའི་གི་མདོ་ལུང་སྡེ་བཞི་དེ་ད་གོང་དུ་ཞུས་པའི་པཱ་ལིའི་སྐད་ཐོག་ལ་བསྒྱུར་བཞག་པ་དེ་གི་གནས་ཚུལ་དང་ཏོག་ཙམ་མ་འདྲ། རྒྱ་སྐད་ཐོག་ལ་བསྒྱུར་བཞག་པ་དེ་ག་འདྲས་བྱུང་བ་རེད་ལབ་ཡིན་ན། རྒྱ་སྐད་ཐོག་ལ་ཡང་མདོ་ལུང་སྡེ་བཞི་དེ་གཙོ་བོ་རྒྱ་གར་བྱང་ཕྱོགས་ནས་ཕར་དར་འདུག་བ། རྒྱ་གར་བྱང་ཕྱོགས་ནས་ཕར་དབུས་ཨེ་ཤེ་ཡ་བརྒྱུད་བྱས། Middle Asia ཟེར་བ་རེད། Middle Asia། དབུས་ཨེ་ཤེ་ཡ་བརྒྱུད་ནས་རྒྱ་གར་དུ་དར་བ་རེད། ཡང་ན་གསུང་སྲོལ་གཅིག་ལ་ཡ་ལྷོ་རྒྱ་མཚོ་བརྒྱུད་ནས་ཨ་ནི་ད་ལྟ་རྒྱ་ནག་གི་ཀོན་ཏུང་ཞིང་ཆེན་ལ་ཡ་ཨ་ནི་ཐོག་མར་ནང་པ་སངས་རྒྱས་པའི་ཆོས་དར་བྱས། དར་ཟེར་བ་རེད། སྤེལ་བྱས་ཨ་ནི་རིམ་པས་བཞིན་དུ་རྒྱ་ནག་ལ་ཡ་ཁྱབ་གདལ་བྱུང་བ་རེད། དེ་ལྟ་དེ་མདོ་ལུང་སྡེ་བཞི་དེ་གསུངས་ད། ནང་པ་སངས་རྒྱས་པའི་ཆོས་རྒྱ་ནག་ལ་དར་ཚུལ་འདི་སྐོར་བཤད་དགོས་མ་རེད། ད་གཙོ་བོ་དེ་མདོ་ལུང་སྡེ་བཞི་དེ་གསུངས། ད་རྒྱ་སྐད་ཐོག་ལ་ཡོད་བསྡད་པའི་གི་མདོ་སྡེ་ལུང་སྡེ་བཞི་དེ་པཱ་ལིའི་སྐད་ཐོག་ལ་བཞུགས་བསྡད་པའི་གི་ནི་ཀཱ་ཡ་ལྔ་ཟེར་ན་འདྲ་འདུག་མདོ་སྡེ་སྡེ་ཚན་ལྔ་པོ་དེ་དང་ཕལ་ཆེར་འདྲ་པོ་ཡོད་རེད། ནང་དོན་ཕལ་ཆེར་འདྲ་པོ་ཡོད་རེད། ཡིན་ན་ཡང་ད་མཚན་ཏོག་ཙམ་མི་འདྲ་རེད་བ། པཱ་ལིའི་སྐད་ཀྱི་ཐོག་ལ་ཡང་ཨ་ནི་ནི་ཀཱ་ཡ་ཟེར་ལབ་དགོས་རེད། ད་ལྟ་དེ་རྒྱ་སྐད་ཐོག་ལ་བསྒྱུར་བཞག་པ་དེ་ལ་ཡང་ཨ་ག་མ་ཟེར་ལབ་དགོས་རེད་བ། ཨ་ག་མ་ཟེར་ཡ་དེ་ད་ལྟ་རྒྱ་སྐད་ཁོ་རང་གི་མཚན་ལ་ཡང་ཨ་ཧན་ཟེར་ལབ་དགོས་རེད་བ། ཨ་ཧན་ལབ་དགོས་རེད། ཡང་ན་ཨ་ཧན་ཅིང་ལབ་དགོས་རེད། ད་དེ་ཨ་ཧན་ཟེར་ཡ་ད་གིན་ཞུས་པ་ནང་བཞིན་རྒྱ་གར་གྱི་སྐད་ཨ་ག་མ་ཟེར་ཡ་དེ་གི་སྒྲ་བསྒྱུར་བྱས་བཞག་པ་རེད། བྱས་ཙང་ད་ལྟ་ཡིན་ན་ཡང་མཚན་རྙིང་པ་ད་ག་རང་བེད་སྤྱོད་གཏོང་བཞིན་པ་རུ་ཆགས་བསྡད་ཡོད། ད་རྒྱ་སྐད་ཐོག་ལ་བསྒྱུར་བཞག་པའི་གི་ཨ་ག་མའམ་ཡང་ན་མདོ་ལུང་སྡེ་བཞི་དེ་ལ་ཡང་ལུང་རིང་པོ་བྱས། ལུང་བར་པ་བྱས། ལུང་ཡང་དག་ལྡན་པ་བྱས། ལུང་གཅིག་ལས་འཕྲོས་པ་བྱས་བྱས། ཨ་ནི་ཁོ་སྡེ་ཚན་མི་འདྲ་བ་བཞི་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་མདོ་ལུང་སྡེ་བཞི་ཟེར་ལབ། དེ་ནས་ད་གཤམ་ལ་ཡང་ད་ལྟ། ང་རང་ཚོས་ད་འཛམ་བུ་གླིང་ལ་ཡང་བཞུགས་བསྡད་པའི་སྡེ་པ་ཁག་གི་མདོ་སྡེ་གཉིས་ལྷག་ཡོད་རེད། གཅིག་དེ་པཱ་ལིའི་སྐད་ལ་ཡོད་པ་བྱས། གཅིག་དེ་རྒྱ་འགྱུར་གྱི་དཀར་ཆག་ང་ག་རེ་ཟེར། རྒྱ་སྐད་ཐོག་ལ་བསྒྱུར་བཞག་པ་དེ་འདྲ་ཞིག་རེད། ད་དེའི་ནང་ན་དང་པོ་དེ་པཱ་ལིའི་སྐད་ལ་ཡང་ཡོད་བསྡད་པའི་བཞུགས་བསྡད་པའི་གི་ནི་ཀཱ་ཡ་ལྔའམ། ཡང་ན་ལུང་སྡེ་ལྔ་ལབ་དགོས་མེད་འགྲོ། ལུང་སྡེ་ལྔ་དེ་ཆགས་རེད། ད་ལུང་སྡེ་ལྔའམ་མདོ་སྡེ་སྡེ་ལྔ་ཟེར་རོ་ཅིག་ད་དེ་ལ་དང་པོ་རིང་པོའི་སྡེ་ཟེར། རིང་པོའི་སྡེ་དེ་ལ་ཕལ་ཆེར་ལེའུ་གསུམ་བྱས། མདོ་ཚན་པ་34། མདོ་མི་འདྲ་34ཡོད་པ་བྱས། གཉིས་པ་དེ་བར་མའི་སྡེ་བྱས། བར་མའི་སྡེ་དེ་ལ་ལེའུ་15བྱས། མདོ་ཚན་པ་མི་འདྲ་བ་152། ད་དེའི་ནང་ལོགས་ནས་མདོ་ཚན་98དེ་རྒྱ་འགྱུར་དང་གཅིག་པ་ཡིན། ད་དེ་ནས་གསུམ་པ་དེ་ཡང་དག་ལྡན་པའི་སྡེ། ཡང་དག་ལྡན་པའི་སྡེ་དེ་ལ་ཡང་ཡང་ལྡན་56། ལེའུ་ཕལ་ཆེར་ལྔ་ཙམ་མེད་འགྲོ། མདོ་ཚན་པ་2889། ད་དེ་ནས་ བཞི་པ་དེ་ཡན་ལག་ཕྱི་མའི་སྡེ་ཟེར་རེད། ཡན་ལག་ཕྱི་མའི་སྡེ་དེ་ལ་ཡང་ཨ་ནི་ཆོས་གཅིག་ནས་11་བར་དུ། ད་ཆོས་གཅིག་ཆོས་གཉིས། ཆོས་སྡེ་ཚན་ཆོས་ཀྱི་རྣམ་གྲངས་གཅིག་ནས་11་བར་དུ་ཡོད་པ་བྱས། སྡེ་ཚན་11་ཡོད་པ་བྱས། ཆོས་ཀྱི་རྣམ་གྲངས་གཅིག་ནས་11་བར་དུ་ཡོད་པ་ཡིན་ཙང་སྡེ་ཚན་11་ཡོད་པ་བྱས། ཨ་ནི་ལེའུ་171། མདོ་2203། ཡང་གསུང་སྲོལ་གཞན་དག་ཅིག་ལ་ཡང་མདོ་ཚན་ག་རེ་ཟེར། ལེའུ་17་ཡོད་པ་བྱས། མདོ་ཚན་2198འམ་ཡང་ན་མདོ་ཚན་2308་ཡོད། དེ་འདྲའི་གསུང་སྲོལ་རུ་ཅིག་མི་འདྲ་མི་འདྲ་ཡོད་ས་རེད། ད་དེ་ནས་ཐ་མ་དེ་ཕྲན་ཚེགས་ཀྱི་སྡེ་ཟེར་རེད། ཕྲན་ཚེགས་ཀྱི་སྡེ་ཟེར་དེ་ཨ་ནི་དེ་ལ་ཡང་མདོ་ཚན་པ་15་འདུག་བ། དེ་འདྲ་ཞིག་རེད་ཤག་ད་གཤམ་ལ་ཡང་རྒྱ་སྐད་ཐོག་ལ་ཡང་བཞུགས་བསྡད་པའི་གི་འདུལ་བ་ལུང་སྡེ་བཞི། འདུལ་ལུང་སྡེ་བཞི་ཟེར་རེད། རྒྱ་སྐད་ཐོག་ལ་བཞུགས་བསྡད་པའི་འདུལ་ལུང་སྡེ་བཞི་དེ་ལ་ཡང་ཨ་ནི་ལུང་དང་པོ་ལུང་རིང་པོ་རེད། ལུང་རིང་པོ་དེ་ལ་བམ་པོ་22་ཡོད་པ་བྱས། མདོ་ཚན་མི་འདྲ་བ་30་ཐམ་པ་བྱས། ད་དེ་ཆོས་སྲུང་སྡེ་པའི་འདུལ་བའི་ཆོས་སྲུང་སྡེ་པའི་ཁོངས་སུ་གཏོགས་པའི་གི་མདོ་སྡེ་ཅིག་ཆགས་བསྡད་འདུག་ག་དུས་བསྒྱུར་བ་རེད་ལབ་ན་ཡའོ་ཅིན་རྒྱལ་རབས་ཀྱི་ལོ་ཆེན་སངས་རྒྱས་སྲས་པ། ཕལ་ཆེར་སངས་རྒྱས་སྲས་པ་ཡིན་ཟེར། ལོ་ཆེན་སངས་རྒྱས་སྲས་པ་དང་ཨ་ནི་སངས་རྒྱས་རྗེས་དྲན་གཉིས་ཀྱིས་བསྒྱུར་བཞག་པ། དེ་འདྲ་ཞིག་རེད་ཤག་ད་དེ་ནས་གཉིས་པ་དེ་ལུང་བར་མ་རེད། ལུང་བར་མ་དེ་ལ་བམ་པོ་60་ཐམ་པ་བྱས། མདོ་ཚན་པ་མི་འདྲ་བ་222་ཡོད་པ་བྱས། ད་དེ་སྡེ་པ་18་ཀྱི་ནང་ལོགས་ནས་ཐམས་ཅད་ཡོན་གནས་ཁོངས་སུ་གཏོགས་པ་བྱས། བསྒྱུར་ཡག་དེ་ཅིན་ཤར་མའི་གི་སློབ་དཔོན་དགེ་འདུན་ལྷས་བསྒྱུར་བཞག་པ་བྱས། ད་དེ་ནས་གསུམ་པ་དེ་ལུང་ཡང་དག་བདེན་པ། ལུང་ཡང་དག་བདེན་པ་དེ་ལ་ཡང་ཨ་ནི་བམ་པོ་50་ཐམ་པ་ཡོད་པ་བྱས། མདོ་ཚན་པ་མི་འདྲ་བ་1362་ཡོད་པ། དེ་ཡང་ཨ་ནི་ཐམས་ཅད་ཡོན་གནས་ཁོངས་སུ་གཏོགས་པ་བྱས། བསྒྱུར་མཁན་དེ་ལིའུ་སུང་གི་ཡོན་ཏན་བཟང་པོས་བསྒྱུར་བཞག་ད་དེ་གི་དེ་ཚང་མ་ལོ་རྒྱ་གར་གྱི་སློབ་དཔོན་མང་ཆེ་རྒྱ་གར་སློབ་དཔོན་རེད། ཅིག་སངས་རྒྱས་སྲས་པ་ཟེར་ཡག་འདྲ་པོ་དང་དགེ་འདུན་ལྷ་ཟེར་ཡག་འདྲ་པོ། ཡོན་ཏན་བཟང་པོ་ཟེར་ཡག་འདྲ་པོ་ཚང་མ་ལོ་རྒྱ་གར་གྱི་སློབ་དཔོན་བྱས། ཨ་ནི་རྒྱ་གར་གྱི་སློབ་དཔོན་གཅིག་གིས་ཨ་ནི་རྒྱ་ནག་སྐད་ལ་བསྒྱུར་བཞག་པ་དེ་འདྲ་རེད་འདུག་བ། ད་དེ་ནས་བཞི་པ་དེ་ལུང་གཅིག་ལས་འཕྲོས་པ་ཟེར་རེད། ལུང་གཅིག་ལས་འཕྲོས་པ་དེ་ལ་བམ་པོ་52་ཡོད་པ་བྱས། མདོ་ཚན་སྟོང་ཕྲག་ལྷག་ཡོད་པ་བྱས། ཨ་ནི་དེ་ལ་ཡང་ཨ་ནི་ཆོས་གཅིག་ནས་11་བར་དུ། ཆོས་ཀྱི་རྣམ་གྲངས་གཅིག་ནས་11་བར་དུ་ཡོད་པ་བྱས། ད་དེ་སྡེ་པ་གང་གི་ཁོངས་སུ་གཏོགས་པ་རེད་ཟེར་དེ་ཨ་ནི་གསལ་པོ་ཞེ་དྲག་ཡོད་མ་རེད། བསྒྱུར་མཁན་དེ་ཅིན་ཤར་མའི་གི་སློབ་དཔོན་དགེ་འདུན་ལྷས་བསྒྱུར་བ་རེད། ད་དེ་ནས་འོ་ད་འདུག་སེ་རེད། དེ་གི་རྒྱ་སྐད་ཐོག་ལ་ཡོད་བསྡད་པའི་འདུག་སེ་ཡིན་པ་རེད། ད་པཱ་ལིའི་ཐོག་ལ་ཡོད་བསྡད་པའི་གི་ལུང་སྡེ་བཞི་དེ་དང་། ཨ་ནི་རྒྱ་འགྱུར་ཐོག་ལ་ལུང་སྡེ་ལྔ་དེ་དང་རྒྱ་འགྱུར་ཐོག་ལ་ཡོད་བསྡད་པའི་གི་ལུང་སྡེ་བཞི་དེ་གཉིས། སྤྱིར་བཏང་རྣམ་པ་དང་ནང་དོན་དེ་ཚོ་ཕལ་ཆེ་བ་འདྲ་པོ་འདྲ་པོ་རེད། མི་འདྲ་བའི་ཁྱད་པར་ཡང་ཡོད་རེད། ད་མི་འདྲ་བའི་ཁྱད་པར་ཡང་ཡོད་རེད། མི་འདྲ་བའི་ཁྱད་པར་ཡོད་དགོས་ཡག་རྒྱུ་མཚན་དེ་ཡང་ཕལ་ཆེར་ཨ་ནི་ཁོ་རང་ཚོ་མར་དར་ཁྱབ་བྱུང་བའི་གི་བརྒྱུད་རིམ་གྱི་ཁྲོད་ལ་ཡ་ཁོ་འགྱུར་བ་མང་པོ་ཞིག་ཕྱིན་བྱས། གང་ལྟར་འཕོ་འགྱུར་མང་པོ་ཞིག་བྱུང་ནས་ཨ་ནི་བྱུང་བ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་གཉིས་ལ་ཡ་ཏོག་ཙམ་ནང་དོན་དེ་ཚོ་ཡིན་ན་ཡང་མ་འདྲ་ཡོང་དགོས་ཡག་རྒྱུ་མཚན་དེ་འདྲ་ཅིག་ཡིན་ས་རེད། ད་པཱ་ལིའི་གི་དཔེ་དེ་དང་རྒྱ་འགྱུར་གྱི་དཔེ་དེ་གཉིས་བསྡུར་ཡོང་དུས་ཙ་ནས་ཨ་ནི་པཱ་ལིའི་གི་དཔེ་དེ་ཏོག་ཙམ་ཚང་བ་འདྲ་པོ། ཆ་ཚང་བ་འདྲ་པོ་ཅིག་ཡོད་རེད། རྒྱ་སྐད་ཀྱི་ལུང་སྡེ་བཞི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། རྒྱ་སྐད་ཀྱི་ལུང་སྡེ་བཞི་དེ་སྡེ་པ་གཅིག་གིས་ལུང་སྡེ་བཞི་ཆ་ཚང་གཅིག་བསྒྱུར་ཐུབ་ཡོད་མ་རེད། སྡེ་པ་མི་འདྲ་བའི་གི་ད་ལུང་ཁ་ཤས་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཁ་ཤས་ཐམས་ཅད་ཡོན་གནས་བྱས། རེད་པ། ཁ་ཤས་ཕལ་ཆེར་ཆོས་སྲུང་བའི་སྡེ་པ་རེད་མི་འདུག་གང་ལྟར་བྱས་ནས་ཁོ་རང་སྡེ་པ་མི་འདྲ་བའི་གི་ཨ་ནི་འདྲ་མི་འདྲ་ཅིག་གི་ཁོངས་སུ་གཏོགས་པའི་གི་ད་མདོ་སྡེ། མདོ་སྡེ་བཞི་པོ་བཞི་ཀ་དེ་སྡེ་པ་གཅིག་གི་ཁོངས་གཏོགས་ཆགས་ཡོད་མ་རེད། སྡེ་པ་འདྲ་མི་འདྲའི་ཁོངས་གཏོགས་ཆགས་རེད། བྱས་ཙང་སྡེ་པ་གཅིག་གི་མདོ་སྡེ་ལུང་སྡེ་བཞི་ཆ་ཚང་དེ་བསྒྱུར་ཐུབ་ཡོད་མ་རེད། པཱ་ལིའི་སྐད་འདྲ་པོ་ཅིག་ན་ཁོ་པཱ་ལིའི་སྐོར་མདོ་སྡེ་ལུང་སྡེ་ལྔ་ཚང་མ་ལོ་ཨ་ནི་ད་ལྟ་གནས་བརྟན་པའི་སྡེ་པའི་ ཨ་ནི་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པའི་ཁོངས་གཏོགས་ཡིན་ཟེར་ལབ་དགོས་རེད་པ། ད་གཤམ་ལ་ཡང་ང་ཚོས་ད་ལྷོ་བརྒྱུད་ནང་བསྟན་གྱི་ད་དེ་ད་གིན་དེ་ངོ་སྤྲོད་རོབ་ཙམ་ཞུས། ད་གཤམ་ལ་ཡང་ལྷོ་བརྒྱུད་ནང་བསྟན་གྱི་པཱ་ལིའི་སྐད་ལ་ཡོད་པའི་མདོ་སྡེའི་སྡེ་སྣོད་དང་། ཨ་ནི་རྒྱ་བརྒྱུད་ནང་བསྟན་ལ་ཡོད་པའི་མདོ་སྡེ་ལུང་སྡེ་བཞི་ཨ་ནི་སོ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 ་བྱས་བྱས་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་ཐོག་མ་དེ་ལ་ཡང་རྒྱ་བརྒྱུད་ནང་བསྟན་དུ་དར་བའི་གི་མདོ་སྡེ་ལུང་སྡེ་བཞིའི་སྐོར་ངོ་སྤྲོད་ཞུས་པ་ཡིན་ན། ད་མདོ་སྡེ་ལུང་སྡེ་བཞི་རྒྱ་བརྒྱུད་ནང་བསྟན་ནམ་ད་རྒྱ་ནག་སྐད་དུ་བཞུགས་བསྡད་པའི་མདོ་སྡེ་ལུང་སྡེ་བཞིའི་གི་ནང་དོན་བྱུང་ཚུལ་དང་གོ་རིམ་འདི་ཚོ་ད་གོང་དུ་ཞུས་ཟིན་པ་རེད། ད་ད་ལྟ་བར་དུ་གནས་བསྡད་པའི་གི་མ་ཉམས་པ་གནས་བསྡད་པའི་གི་རྒྱ་འགྱུར་གྱི་ཨ་ག་མའམ་ཡང་ན་མདོ་སྡེ་ལུང་སྡེ་བཞི། དེ་ལ་ཡང་ད་སྡེ་ཚན་རྣམ་པ་བཞི་ལ་དབྱེ་ཡོད་པ། མདོ་སྡེ་ལུང་སྡེ་བཞི་ལབ་དགོས་ཡ་དེ་སྡེ་ཚན་རྣམ་པ་བཞི་ཡོད་པ་ཡིན་ཙང་ལུང་སྡེ་བཞི་ལབ་དགོས་ཡ་རྒྱུ་མཚན་དེ་རེད་པ། ད་མདོ་སྡེ་ལུང་སྡེ་བཞི་དེའི་ནང་ལོགས་ལ་ནང་དོན་ག་རེ་ག་རེ་བསྟན་ཡོད་རེད་པ། ལུང་སྡེ་བཞི་པོ་སོ་སོ་ནས་ཨ་ནི་པའི་ག་རེ་མ་ག་རེ་ག་རེ་གསུངས་ཡོད་རེད་ཟེར་དེའི་སྐོར་ངོ་སྤྲོད་རེ་ཏོག་ཙམ་ཞུས་པ་ཡིན་ན་བསམ་དྲན་སོང་། ད་དང་པོ་དེ་ལུང་ཡང་དག་བདེན་པ། དང་པོ་དེ། ད་དང་པོ་དེ་ལུང་ཡང་དག་བདེན་པ་ལ་ཆ་མཚོན་པ་ཡིན་ན་ལུང་ཡང་དག་བདེན་པ་དེ་ལ། རྒྱ་འགྱུར་གྱི་ལུང་ཡང་དག་བདེན་པ་དེ་ལ་མདོ་1362་ཡོད་པ་བྱས། པཱ་ལིའི་གི་དཔེ་དེ་ལ་མདོ་2880་ཐམ་པ་ཡོད། རྒྱ་སྐད་དེ་ལ་1362་ཡོད་པ་བྱས། པཱ་ལིའི་གི་སྐད་དེ་ལ་ཡང་ཡང་དག་བདེན་པའི་མདོ་ཟེར་ལབ་དགོས་རེད། ད་མཚན་གཅིག་པོ་ཆགས་རེད། ད་དེའི་ནང་ལོགས་ན་གཙོ་བོ་ཅིག་ཕུང་པོ་ལྔ་དང་སྐྱེ་མཆེད་12་དང་ཁམས་18་དང་། ད་ཕལ་ཆེར་རྟེན་འབྲེལ་12་དེ་འདྲ་མེད་འགྲོ། ཆེ་རྟེན་འབྲེལ་12་ལ་སོགས་པ་དེ་འདྲའི་གི་ཨ་ནི་ཆོས་ཀྱི་རྣམ་གྲངས་དང་། རྣམ་གྲངས་མང་པོ་ཅིག་བསྟན་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན། འཕགས་པའི་ལམ་ཡན་ལག་བརྒྱད་ལ་སོགས་པ། ད་དེ་འདྲའི་གི་སྒྲུབ་པ་ལག་ལེན་དང་འབྲེལ་བའི་སྒྲུབ་པ་ཉམས་ལེན་དང་འབྲེལ་བའི་གི་སྐོར་དེ་འདྲ་ཡིན་ན་ཡང་མང་པོ་ཞིག་ཡིན་ན་ཡོད་རེད། ད་གང་ལྟར་ལུང་ཡང་དག་བདེན་པ་དེ་ཚང་མ་ལོ་ཨ་ནི་སངས་རྒྱས་ཀྱིས་དངོས་སུ་གསུངས་པའམ། ཡང་ན་སངས་རྒྱས་ཀྱི་དངོས་སློབ་རྣམས་ཀྱིས་པས་དངོས་སུ་གསུངས་པ་འདྲ་དེ་འདྲའི་ཚ་གི་གསུང་འདི་གི་དེ་བ་ཕྱོགས་བསྡུས་བྱས་བཞག་པ་འདྲ་ཅིག་འདི་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ལུང་ཡང་དག་བདེན་པའི་ནང་ལོགས་ལ་ཕར་ཅིག་དབྱེ་བ་ཕྱེ་སྟངས་གོ་རིམ་སྒྲིག་སྟངས་དེ་ཚོ་ཡིན་ན་ཡང་ཧ་ཅང་གསལ་པོ་ཡོད། གསལ་པོ་ཡོད་པ་ཡིན་དུས་ཙང་ནས་ཅིག་བསམ་གཏན་སྒོམ་མཁན་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ཚོ་ལ་ཡང་སྟབས་བདེ་པོ་རྙོག་དྲ་ཚ་པོ་ཞེ་དྲག་མེད་པ་བྱས་ཁོ་སྟབས་བདེ་པོ་ལས་སླ་པོ་རུ་ཅིག་བཟོས་ཤོག་ནས། ད་དེའི་འོག་ལ་ཡང་ལུང་བར་མ་ཟེར་དེ་ལུང་བར་མའི་གི་ནང་དོན་མདོར་བསྡུས་ཞུས་པ་ཡིན་ན་ལུང་བར་མ་ཟེར་དེ་ཡང་པཱ་ལིའི་སྐད་དང་རྒྱ་འགྱུར་གཉིས་ཀ་ཡོད། པཱ་ལིའི་གི་དཔེ་དེ་ལ་མདོ་152་ཡོད་པ་བྱས། རྒྱ་འགྱུར་ལ་མདོ་222་ཡོད་པ་བྱས། ད་ལུང་བར་མ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར། ལུང་བར་མ་དེའི་ནང་ད་ད་གིན་གོང་དུ་ལུང་ཡང་དག་བདེན་པའི་ནང་ལོགས་ལ་ཡང་ཆོས་ཀྱི་རྣམ་གྲངས་མང་པོ་ཅིག་གསུངས་ཡོད་རེད་པ། ཆོས་ཀྱི་རྣམ་གྲངས་མང་པོ་ཅིག་གསུངས་བཞག་པ་དེ་ཚོ་ལ་ཡང་ཨ་ནི་མུ་མཐུད་ནས་ཅིག་ཞིབ་འཇུག་གནང་བའི་བཟོ་འདྲ་བྱས་བྱས། ཨ་ནི་དེའི་ཐོག་ལ་ཡང་ཨ་ནི་ཅིག་བདེན་པ་བཞི་དང་ཁམས་དང་ལས་ལ་སོགས་པའི་རྣམ་གཞག་མང་པོ་ཅིག་མཛད་ཡོད་རེད། དེའི་ནང་ལོགས་ལ་རྣམ་པར་ཕྱེ་བ་ཟེར་ཡག་གི་མདོ་སྡེ་དེ་འདྲ་ཡོད་རེད། རྣམ་པར་ཕྱེ་བ་ཟེར་ཡག་གི་མདོ་དེ་འདྲ་ཡོད་རེད། རྣམ་པར་ཕྱེ་བ་ཟེར་ཡག་གི་མདོ་དེ་ཚོ་ཆོས་མངོན་པ་འབྱུང་བའི་གི་ས་བོན་ལྟ་བུ་རེད། ཆོས་མངོན་པ་སྐབས་དེ་དུས་ཙང་ནས་ད་ཞིབ་འཇུག་པ་དེ་ཚོས་ལབ་པ་དང་བྱས་པ་ཡིན་ན་ཨ་ནི་ཆོས་མངོན་པ་བྱུང་ཡོད་མ་རེད་ལབ་དགོས་རེད་པ། ད་ལྟ་དེ་ལུང་སྡེ་བཞི་བྱུང་བའི་སྐབས་ལ་ཡང་ཐོག་མར་ལུང་སྡེ་བཞི་བྱུང་བའི་སྐབས་ལ་ཨ་ནི་ཆོས་མངོན་པ་བྱུང་ཡོད་མ་རེད། ཡིན་ན་ཡང་ཆོས་མངོན་པའི་གི་ས་བོན་ཙམ་ཅིག་ཡོད་རེད། དཔེར་ན་ད་ལྟ་རྣམ་པར་ཕྱེ་བ་ཟེར་ཡག་གི་ད་ལྟ་དེ་ལུང་བར་མའི་ནང་ལོགས་ལ་རྣམ་པར་ཕྱེ་བ་ཟེར་ཡག་གི་མདོ་སྡེ་ཁ་ཤས་ཤིག་ཡོད་རེད། དེ་ཚོ་ཆོས་མངོན་པ་འབྱུང་བའི་གི་ས་བོན་ལྟ་བུའམ་ཆོས་མངོན་པའི་གི་ལུས་སྔ་མ་འདྲ་པོ་ཅིག་དེ་འདྲ་ཆགས་འདུག་ཨ་ནི་གཞན་ཡང་ཅིག་བདག་མེད་པའམ་ཡང་ན་བསམ་གཏན་སྒོམ་ཡག་གི་སྐོར་དང་། ད་ག་ནང་བཞིན་གྱི་སངས་རྒྱས་ཐོག་མར་འཚང་རྒྱས་ནས་ཨ་ནི་ འཚང་རྒྱ་བའི་གི་རྗེས་ཀྱི་ད་གང་ལྟར་རྗེས་དེ་མ་ཐག་གི་དང་འབྲེལ་བ་ཡོད་པའི་གི་སངས་རྒྱས་ཀྱི་མཛད་རྣམ་དེ་འདྲའི་ཁ་ཤས་ཡོད་རེད། ད་ག་ནང་བཞིན་གྱི་ཅིག་མེ་ཏོག་གི་དྲི་ཞིམ་པོ་དང་ཟླ་འོད་ཀྱིས་ཁྱབ་པའི་གི་སཱ་ལའི་གི་ནགས་ཚལ་གྱི་ནང་ལོགས་ལ་ཡང་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་དང་འོད་སྲུང་ཆེན་པོ་ལ་སོགས་པ་སློབ་མ་མང་པོ་ཅིག་འདུས་བྱས་ནས་འདི་ཚོའི་གི་ད་ལམ་གྱི་དོན་དམ་པ་ལ་བརྟག་པ་བྱེད་ཚུལ་ཟེར་མ་རེད་པས། དེ་འདྲས་པའི་བགྲོ་གླེང་གནང་བཞག་ཁོ་རང་ཚོ་སློབ་མ་ཆེན་པོ་མང་པོ་ཞིག་འདུས་བྱས་ད་གང་ལྟར་བགྲོ་གླེང་གནང་ནས་གསུངས་བཞག་པའི་གི་སཱ་ལའི་ནགས་ཚལ་གྱི་མདོ་ཟེར། དེ་སཱ་ལའི་ནགས་ཚལ་གྱི་མདོ་ཟེར་ཡ་དེ་ཚོ་གཙོ་བོ་ད་ཆོས་ཉིད་དོན་དམ་པ་དང་འབྲེལ་བའི་གི་ཨ་ནི་ལུང་སྡེ་བཞི་གི་སྐོར་ཅིག་ཆགས་བསྡད་ཡོད་ས་རེད། ལུང་སྡེ་བཞི་གི་ནང་དོན་རུ་ཆགས་བསྡད་ཡོད་ས་རེད། གནའ་སྔ་མོ་དེ་ཚོ་ལ་ཡང་ཟབ་མོའི་དོན་གྱི་ལྟ་གྲུབ་གལ་ཆེན་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་སཱ་ལའི་ནགས་ཚལ་གྱི་མདོ་ལ་སོགས་པ་དེ་ཚོ་གཙོ་བོ་ཅིག་ཟབ་མོའི་དོན། ཅིག་དོན་དམ་ཆོས་ཉིད་ཀྱི་བདེན་པ་མར་བསྟན་བཞག་པའི་གི་དེ་འདྲས་ཀྱི་པའི་ད་ག་ཞུ་བ་ཅིག་བརྗོད་བྱ་གང་ལྟར་ཟབ་མོ་ཡོད་བསྡད་པ་དེ་འདྲས་ཀྱི་གསུང་རབ་འདྲ་ཅིག་ལ་ཡང་གསུང་རབ་ཅིག་ཡིན་དུས་ཙང་ནས་དེ་ལ་ཡང་ཨ་ནི་ཟབ་མོའི་དོན་བསྟན་པའི་གི་ལྟ་གྲུབ་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ནས་གཤམ་ལ་ཡང་ལུང་རིང་པོའི་སྐོར་དེ་རེད། ད་ལུང་རིང་པོ་ཞེས་མཚན་ལ་ལུང་རིང་པོ་ལབ་བཞག་ར་མ་གཏོགས་རྗོད་བྱེད་ཀྱི་ཆ་ནས་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ཉུང་ཤོས་ཡིན་ས་རེད། རྗོད་བྱེད་ཀྱི་ཆ་ནས་ཉུང་ཤོས་ཡིན་པ་བྱས་མདོ་30་མ་གཏོགས་ཡོད་མ་རེད། མདོ་30་མ་གཏོགས་ཡོད་མ་རེད། ཡིན་ན་ཡང་ལུང་རིང་པོ་ལབ་དགོས་ཡ་རྒྱུ་མཚན་ག་རེ། ཚིག་སྣ་རིང་པོ་ཞེ་དྲག་ཡོད་རེད། ལུང་དེ་ཚོ་ལ་ཚིག་སྣ་རིང་པོ། ཚིག་སྣ་ཐུང་ཐུང་མིན་པ་བྱས་ཚིག་སྣ་རིང་པོ་ཞེ་དྲག་ཡོད་པ་བྱས། ཅིག་ཚིག་ལྷུག་འདྲ་པོ་ཅིག་ཡོད་ས་རེད། ཚིག་ལྷུག་པ་བྱས་ཨ་ནི་ཁོ་རིང་པོ་ཞེ་དྲག་ཡོད་བསྡད་མཁན། ཚིག་ལྷུག་ཡིན་བསྡད་མཁན་རེད་ཅེས་པ་འདྲ། ཚིག་སྣ་རིང་པོ་ཡོད་བསྡད་མཁན་ཡིན་ཙང་དེའི་རྒྱུ་མཚན་དེ་ནི་ལུང་རིང་པོ་ཞིག་ལབ་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་སྐབས་དེ་དུས་ཨ་ནི་ཕྱི་རོལ་པའི་གྲུབ་མཐའ་ལ་མར་ཅིག་སྐྱོན་བརྗོད་གནང་བཞག་པ། དེ་འདྲས་ཀྱི་ད་གང་ལྟར་སྐོར་དེ་འདྲས་ཡོད་རེད། དཔེར་ན་ཚངས་པའི་དྲ་བའི་མདོ་ཟེར། གཙོ་བོ་ཅིག་ཕྱི་རོལ་པའི་གྲུབ་མཐའ་དེ་ཚོ་ལ་ད་ཕར་ཅིག་སྐྱོན་བརྗོད་ཟེར་ན་འདྲ། དེ་ཚོ་ལ་ཕར་སངས་རྒྱས་ཀྱི་གཟིགས་ཚུལ་ག་རེ་ཡིན་པ་མར་གསུངས་བཞག་ཚངས་པའི་དྲ་བའི་མདོ་ཟེར་ཡ་དང་། ད་ཚངས་པའི་དྲ་བའི་མདོ་ཟེར་ཡ་དེ་ང་ཚོ་བོད་སྐད་ནང་ལ་ཡོད་རེད་དེ། ཚངས་པའི་དྲ་བའི་མདོ་ཟེར་ཡ་དེ། ད་ལྟ་དེ་མདོ་ལུང་སྡེ་བཞིའི་ནང་། མདོ་ལུང་སྡེ་བཞིའི་གྲས་སུ་གཏོགས་པའི་ཚངས་པའི་དྲ་བའི་མདོ་ཟེར་ཡ་དེ་བོད་སྐད་ནང་ལ་ཡོད་པ་རེད་ཤག་ད་ག་ནང་བཞིན་གྱི་དགེ་སྦྱོང་གི་འབྲས་བུའི་མདོ་ཟེར། འོ་ད་དེ་ཚོ་ཡིན་ན་གཙོ་བོ་ཅིག་ཕྱི་རོལ་པའི་གྲུབ་མཐའ་ལ་མར་ཅིག་སངས་རྒྱས་ཀྱི་གཟིགས་ཚུལ་གསུངས་བཞག་པ་དེ་འདྲའི་སྐོར་དེ་འདྲ་ཡོད་ས་རེད། ད་དེ་ནས་སངས་རྒྱས་དགུང་ལོ་80་ལ་ཕེབས་ནས་མྱ་ངན་ལས་འདས་པའི་སྐོར་དང་། ད་ག་ནང་བཞིན་གྱི་སངས་རྒྱས་མྱ་ངན་ལས་མ་འདས་པའི་གོང་དང་དེ་འདས་ཚར་བའི་རྗེས་ཀྱི་ད་སྔ་ཕྱིའི་གི་གཏམ་རྒྱུད་སྣ་ཚོགས་མར་བསྡུས་བཞག་ཀྱོག་གི་མྱ་ངན་ལས་འདས་པ་ཆེན་པོའི་མདོ་ཟེར་ཡ་ཅིག་དེ་ཚོ་ཡིན་ན་ཡང་ད་ལྟ་དེ་ལུང་རིང་པོ་དེ་ནང་ལ་ཡོད་རེད། ཡང་ད་ག་ནང་བཞིན་གྱི་ནང་བསྟན་ཐོག་མར་དར་བའི་སྐབས་ཀྱི། ཐོག་མར་དར་བའི་སྐབས་ཀྱི་ད་ག་འདི་ལྟ་གྲུབ་ཀྱི་དགོངས་དོན་མཚོན་པའི་གི་མདོ། རྟེན་འབྲེལ་ཆེན་པོའི་མདོ་ཟེར་ཡ། དེ་ཚོ་ཡིན་ན་ཡང་ཨ་ནི། ཁ་ཤོ་དེའི་ནང་ལོགས་ལ་ཡང་ལུང་རིང་པོ་དེའི་ནང་ལ་ཡོད་རེད། ད་དེ་ནས་ལུང་གཅིག་ལས་འཕྲོས་པའི་སྐོར་ངོ་སྤྲོད་ཞུས་པ་ཡིན་ན། ལུང་གཅིག་ལས་འཕྲོས་པའི་ཟེར་ཡ་དེ། གཅིག་ལས་འཕྲོས་པ་ཟེར་ཡ་དེ། ཆོས་ཀྱི་རྣམ་གྲངས་1་ནས་11་གི་བར་གྱི་རྣམ་པར་དབྱེ་བ་བསྟན་བྱས་ནས། ད་ག་ད་ཚིག་མཛོད་ཀྱི་བཟོ་འདྲ་ཅིག་ཆོས་ཀྱི་རྣམ་གྲངས་གཅིག་ཆོས་ཀྱི་རྣམ་གྲངས་གཅིག་ལ་ད་གོ་ང་རང་ཚོ་ཅིག་ཆོས་ཀྱི་རྣམ་གྲངས་ཟེར་ལབ་འདུག་འོ་ད་ཆོས་ཀྱི་རྣམ་གྲངས་ཟེར་ཡ་དེ་གཅིག་པ། 1་ནས་11་གི་བར་གྱི་ཆོས་ཀྱི་རྣམ་གྲངས་མང་པོ་ཞིག་བསྟན་ནས། ད་མདོར་ན་གཅིག་ཚིག་མཛོད་ཀྱི་རྣམ་པ་འདྲ་པོ་ཅིག་དེ་འདྲ་བྱས་པ་རེད། དེའི་ནང་ལོགས་ལ་ཆེ་ཆུང་མི་འདྲ་བའི་གི་མདོ་472་ཡོད་རེད། སྔོན་གྱི་གསུང་སྲོལ་ལ་ཡང་། མདོ་སྡེ་ལུང་སྡེ་བཞིའི་གི་ནང་ལོགས་ནས། མདོ་སྡེ་ཡང་དག་བདེན་པ་དེ་དང་། ཨ་ནི་ལུང་བར་མ་དེ་གཉིས་ཐམས་ཅད་ཡོད་གནས་ཀྱི་སྡེ་པའི་ཁོངས་སུ་གཏོགས་པ་རེད། ཨ་ནི་གཅིག་ལས་འཕྲོས་པ་དེ་ཕར་ཕྱིན་སྡེ་པའི་གི་ཨ་ནི་འདུལ་བའི་ཁོངས་སུ་གཏོགས་པ་རེད་ཅེས་གསུང་སྲོལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་མདོ་གཅིག་ལས་འཕྲོས་པ་ཟེར་ཡ་དེ། ཐེག་པ་ཆེན་པོ་ལ་ཡང་ཨ་ནི་འདི་ལ་བརྟེན་ཅིང་ཐེག་པ་ཆེན་པོའི་ལ་ཅིག་ཤུགས་རྐྱེན་ཆེན་པོ་ཐེབས་ཡ། ཤུགས་རྐྱེན་ཐེབས་ཡ་ཅིག་ཤུགས་རྐྱེན་ཆེན་པོ་ཐེབས་ཡ་གི་ད་མདོ་འདྲ་པོ་གཅིག་དེ་མདོ་གཅིག་ལས་འཕྲོས་པ་དེ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ས་རེད། ད་ནང་བཞིན་གྱི་ད་ལྟ་རྒྱ་འགྱུར་གྱི་ད་ལྟ་ལུང་གཅིག་ལས་འཕྲོས་པའི་གི་ནང་ལོགས་ལ་ཡ། ཨ་ནི་ཆོས་སྐུའི་སྐོར་གྱི་ལྟ་བ་མང་པོ་ཞིག་གསུངས་ཡོད་རེད། ང་རང་ཚོས་ ཨ་ནི་སྐུ་གསུམ་གྱི་ནང་ལོགས་ནས་ཆོས་སྐུའི་སྐོར་གྱི་ལྟ་བའམ་ཅིག་ལྟ་གྲུབ་མང་པོ་ཅིག་དེའི་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་དེའི་ནང་ལོགས་ལ་སངས་རྒྱས་ཀྱི་སློབ་མ་གལ་ཆེ་ཁ་ཤས་ཀྱིས་པས་ཁོ་རང་གི་ཐུགས་གཤིས་ག་འདྲ་ཡོད་པ། གཤིས་ཀ་ག་འདྲ་ཡོད་པ། འོ་དེ་འདྲའི་སྐོར་ལ་ཡང་འགྲེལ་བརྗོད་བྱས་བཞག་པའི་རྣམ་ཐར་དེ་འདྲ་ཡིན་ན་ཡང་ད་ལྟ་ལུང་གཅིག་ལས་འཕྲོས་པ་དེའི་ནང་ལ་མཇལ་ཡག་ཡོད་རེད། ཡིན་ན་ཡང་ད་མདོ་མང་ཉུང་བྱེད་དགོས་བྱུང་ན། པཱ་ལིའི་གི་ཡང་དག་བདེན་པའི་མདོ་དེ་མང་ཡོད་འདྲ། པཱ་ལིའི་གི་ཡང་དག་བདེན་པའི་མདོ་དེ་ཡང་དག་བདེན་པའི་མདོ་གསུམ་མར་པ་དེ་མང་ཡོད་བྱས། མདོ་གྲངས་2362་ཙམ་ཡོད་བྱས། རྒྱ་འགྱུར་ལ་དེའི་ཕྱེད་ཀ་མ་དེའི་ཕྱེད་ཀ་ཡང་ཡོད་མ་རེད། ད་ག་རེ་ཡིན་ན་དེ་ཏིས་འཁྲུག་མེད་འགྲོ། ད་ལྟ་བྱས་ནས་ད་ལྟ་དེ་ལུང་གཅིག་ལས་འཕྲོས་པ་ཟེར་མ་རེད་པ། ལུང་གཅིག་ལས་འཕྲོས་པ་དེ་ད་དེ་ག་རེ་ཟ། གཅིག་ཅན་ཏིས་འཁྲུག་མེད་འགྲོ་བསམ་བསམ་རུ་འདུག་ག་ད་བྱས་ནས་འཁྲུག་མེད་ན་ད་ག་ད་ལུང་གཅིག་ལས་འཕྲོས་པ་དེའི་ནང་ལོགས་ཐེག་པ་ཆེན་པོའི་གི་ད་ལྟ་རྒྱ་འགྱུར་གྱི་དེའི་ནང་ལོགས་ཆོས་སྐུའི་སྐོར་གྱི་ལྟ་བ་མང་པོ་ཅིག་གསུངས་ཡོད་རེད་གསུངས་འདུག་བ། ཡིན་ན་ཡང་པཱ་ལིའི་གི་ནང་ལོགས་ལ་ཡང་ཨ་ནི་ག་རེ་ཞུ་བ་ཕལ་ཆེར་ཐེག་པ་ཆེན་པོའི་གི་ལྟ་གྲུབ་སྐོར་བསྟན་མེད་པ་རེད། ད་ཡིན་ན་ཡང་དེའི་སྐོར་དེ་ཏིས་ཅིག་འཁྲུག་མེད་པ་གསུངས་སོང་རེད་འདུག་མ་ངས་ད་དུང་ཡང་བསྐྱར་ཞིབ་འཇུག་བྱས་བྱས་སང་ཉིན་ཞུ་ཆོག་པ་ཞུ་བ་ཡིན། ད་དེའི་གི་ཨ་ནི་འདུལ་ལུང་སྡེ་བཞིའི་གི་ངོ་སྤྲོད་མདོར་བསྡུས་ཞུས་ཟིན་པ་འདུག་རེད། ད་འདུལ་ལུང་སྡེ་བཞི་དེ་ག་དུས་བྱུང་བ་རེད་ཟེར་ལབ་ཡིན་ན། སྡེ་པ་སོ་སོའི་གི་གཞུང་དང་། ད་ག་ནང་བཞིན་གྱི་ཕྱིས་ཀྱི་ཐེག་ཆེན་གྱི་གཞུང་དེ་ཚོའི་ནང་ལོགས་ལ། འདུལ་ལུང་སྡེ་བཞི་དེ་ཨ་ནི་བཀའ་བསྡུ་དང་པོའི་སྐབས་ལ་ཡང་བསྡུས་པ་རེད་ཞེས་གསུང་གི་ཡོད་རེད། ཡིན་ན་ཡང་ད་དེང་དུས་ཀྱི་ཞིབ་འཇུག་པ་དེ་ཚོས་ཀྱིས་ཨ་ནི་འདུལ་ལུང་སྡེ་བཞི་དེ་བཀའ་བསྡུ་དང་པོའི་སྐབས་སུ་བསྡུས་པ་ཡིན་པ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། ཁོ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་གི་འདུལ་ལུང་སྡེ་བཞིའི་གི་གཞི་རྩའི་གི་དབྱེ་བ་ཕྱེ་སྟངས་འདྲ་པོ་དེ། ཨ་ནི་བཀའ་བསྡུ་དང་པོའི་སྐབས་སུ་བྱུང་། གཞི་རྩའི་དབྱེ་བ་ཕྱེ་སྟངས་དེ་ཨ་ནི་བཀའ་བསྡུ་གཉིས་པའི་སྐབས་ལ་བྱུང་བ་རེད། བཀའ་བསྡུ་དང་པོའི་སྐབས་ལ་བྱུང་ཡོད་རེད། ཡིན་ན་ཡང་ད་རྒྱ་ཡི་སློབ་དཔོན་དབྱིན་ཧྲུན་ཟེར་ཡ་དེ་ད་ཕྱིས་སུ་རྒྱ་ནག་རྒྱ་བརྒྱུད་ནང་བསྟན་ནང་ལོགས་ལ་ཡང་ད་ཅིག་ནང་པ་སངས་རྒྱས་པའི་གི་ག་རེ་ཟེར་ད་ཅིག་གསུང་རབ་ལ་ཡང་ཞིབ་འཇུག་བྱེད་ཡ་ལ་ཡང་ཨ་ནི་ད་སྙན་གྲགས་ཆེན་པོ་ཡོད་དེ་འདྲ་ཞིག་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཐོག་མར་བཀའ་བསྡུ་མཛད་པའི་གི་སྐབས་ལ་ཡང་ད་ལྟ་འདུལ་བ་ལུང་སྡེ་བཞི་ཀ་ཡོད་མ་རེད། བཞི་ཀ་ཆ་ཚང་ཡོད་མ་རེད། ད་ནང་བཞིན་སྐབས་དེ་དུས་ས་ནས་ཨ་ག་མའམ་ལུང་སྡེ་བཞིའམ་ལུང་སྡེ་བཞི་ཟེར་ཡག་གི་མཚན་ཡང་བཏགས་ཡོད། ཡིན་ན་ཡང་ལུང་སྡེ་བཞི་གི་རྩ་བ་འདྲ་པོ་དེ་ཡོད་བསྡད་པ་རེད། མིང་བཏགས་ཡོད་མ་རེད། ཡིན་ན་ཡང་འདུལ་བ་ལུང་སྡེ་བཞི་པའི་བཞི་ཀ་འདི་རེད་ཟེར་དཔེ་ཁོ་དཔེ་ཆ་པོ་ཏི་རུ་བཟོས་ཡོད་མ་རེད་དེ། དཔེ་ཆ་རུ་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་དེའི་གི་རྩ་བ་འདྲ་པོ་དེ་བྱུང་ཚར་བ་རེད། སྐབས་དེ་དུས་ས་ནས་བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡ། ཨ་ནི་ད་གང་ལྟར་འདུལ་བ་ལུང་སྡེ་བཞི་གི་རྩ་བ་འདྲ་པོ་ཞིག་ཚུགས་ཚར་བ་བྱས། དེ་གཞིར་བཟུང་བྱས་ནས་ནི་མུ་མཐུད་དེ་ལ་ཡ། ཨ་ནི་ཅིག་ཕྱོགས་བསྡུ་དང་དབྱེ་བ་ཕྱེ་ནས་ཨ་ནི་མཐའ་མ་དེ་ལ་ཡ། ཨ་ནི་འདུལ་བ་ལུང་སྡེ་བཞི་ཟེར་ཡ་ག་ས་མདོ་སྡེ་ལུང་སྡེ་བཞི་དང་འདུལ་བ་མ་རེད་ད། མདོ་སྡེ་ལུང་སྡེ་བཞི་ཟེར་ཡ་དེ་ཨ་ནི་སྡེ་ཚན་གཏན་འབེབས་བྱུང་བ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་དེ་འདྲ་གསུངས་ཡོད་པ་རེད། ཡང་ཁ་ཤས་ཀྱིས་ལབ་པ་ཡིན་ན། བཀའ་བསྡུ་དང་པོའི་སྐབས་ལ་ཡང་ལུང་ཡང་དག་བདེན་པ་གཅིག་པུའི་གི་རྣམ་པ་བྱུང་བ་རེད། གཅིག་པུའི་གི་ད་གང་ལྟར་གཞི་རྩ་འདྲ་པོ་དེ་བྱུང་བ་རེད། ལུང་གཞན་དག་གསུམ་པོ་དེ་ཨ་ནི་རིམ་པས་བཞིན་དུ་བྱུང་བ་རེད། བཀའ་བསྡུ་གཉིས་པའི་སྐབས་ལ་ཡང་ཨ་ནི་གཞི་ནས་ལུང་སྡེ་བཞི་ཆ་ཚང་བ་བྱུང་བ་རེད་ཅེས་ད་དེ་འདྲའི་བཤད་མཁན་གྱི་མཁས་པ་དེ་འདྲ་ཡོད་ས་རེད། ད་ལུང་སྡེ་བཞི་དེ་གི་ནང་དོན་ལ་ཡང་། ད་ལུང་སྡེ་བཞི་གི་གོ་རིམ་འདི་ག་འདྲ་རེད་ཟེར་ལབ་ཡིན་ན། ད་ལུང་སྡེ་བཞི་བྱུང་བའི་གོ་རིམ་འདི་གཙོ་བོ་ད་དེང་དུས་ཀྱི་མཁས་པ་ཚོས་ཀྱིས་ཨ་ནི་ལུང་སྡེ་བཞི་གི་ནང་དོན་ལ་ཡང་བསམ་བློ་བཏང་ནས་ཨ་ནི་ཚོད་དཔག་བྱས་པ་ཡིན་ན། ལུང་སྡེ་བཞི་གི་གོ་རིམ་འདི་ག་འདྲ་ཅིག་རེད་འདུག་ཟེར་ན། དང་པོ་དེ་ལུང་ཡང་དག་བདེན་པ་བྱས། གཉིས་པ་དེ་ལུང་བར་པ་བྱས། ཨ་ནི་མཐའ་མ་དེ་ཨ་ནི་ལུང་རིང་པོ་དང་ལུང་གཅིག་ལས་འཕྲོས་པ་ཡིན་པའི་གི་ཨ་ནི་ཚོད་དཔག་བྱས་ཡོད་རེད། ད་འདི་འདྲས་ཀྱི་ག་རེ་ཟེར་ཁོ་ཚོའི་གི་ཞིབ་འཇུག་པ་འདི་ཚོའི་གི་ཨ་ནི་ ལུང་སྡེ་བཞིའི་གོ་རིམ་འདི་འདྲས་ཡིན་པ་དེ་ག་འདྲས་ཧ་གོ་གི་རེད་ལབ་ཡིན་ན། ད་ཁོ་ཚོའི་རྒྱུ་མཚན་གཙོ་བོའམ་བསམ་བློ་གཏོང་སྟངས་ར་གཙོ་བོ་དེ་ག་རེ་བསམ་བློ་གཏོང་གི་ཡོད་རེད་ཟེར་ན། ལབ་ན་ཨ་ནི་ནང་དོན་དེ་ཨ་ནི་རྒྱ་སྐྱེད་བྱུང་སྟངས་ཀྱི་ཐོག་ནས། དང་པོ་ནང་དོན་སྟབས་བདེ་པོ་ཞིག་ཡོད་པ་བྱས། ཨ་ནི་སྟབས་བདེ་པོ་ཡོད་པ་དེ་ཨ་ནི་རིམ་པས་བཞིན་དུ་བས་རྙོག་དྲ་ཚ་རུ་ཚ་རུ་ཟེར་ན་འདྲ་འདུག་སྤྲོས་པ་རྒྱས་རུ་རྒྱས་རུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པའི་གི་དང་པོ་སྤྲོས་པ་རྒྱས་པོ་ཡོད་པ་བྱས། དེ་ནས་མར་ཅིག་ག་རེ་ཟེར་སྟབས་བདེ་རུ་འགྲོ་ཡ་ཅིག་ཕལ་ཆེར་ཡོང་སྲིད་མ་རེད། དང་པོ་སྤྲོས་པ་ཞེ་དྲག་མེད་བསྡད་པ་ཅིག་སྟབས་བདེ་པོ་ཡོད་པ་བྱས། ཨ་ནི་དེ་ནས་སྟབས་བདེ་པོ་ཡོད་པ་དེ་ག་ལེ་ག་ལེ་ཨ་ནི་ནང་དོན་དེ་རྒྱ་སྐྱེད་ཕྱིན་ནས་ཨ་ནི་རིམ་པས་བཞིན་དུ་རྒྱ་ཆེ་རུ་ཆེ་རུ་ཕྱིན། རྙོག་དྲ་ཚ་རུ་ཚ་རུ་ཕྱིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེའི་གི་བསམ་བློ་གཏོང་སྟངས་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་ཕལ་ཆེར་ད་མདོ་སྡེ་ལུང་སྡེ་བཞིའི་གོ་རིམ་འདྲ་པོ་དེ་འདྲ་ཅིག་བཞག་དགོས་ས་རེད། དེ་འདྲ་ཞིག་ཡོད་རེད། ད་དེ་ནས་སློབ་དཔོན་ཧྲེང་ཡིན་ཧྥ་ཧྲི། ཧྲེང་ཡིན་ཧྥ་ཧྲི་དེ་ཁོང་ཐའེ་ཝན་གྱི་ད་སློབ་དཔོན་ཡང་ཅིག་ནང་ཆོས་ཀྱི་ཐོག་ལ་ཡང་དེ་ཞིབ་འཇུག་གནང་དེ་འདྲའི་ཐོག་ལ་ཡང་བྱས་རྗེས་ཡོད་བསྡད་པ་དེ་འདྲ་ཅིག་གི་སློབ་དཔོན་ཆགས་བསྡད་ཡོད་རེད། ཁོང་དགོངས་པ་རྫོགས་ཚར་རེད། ཡིན་ན་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། མདོ་སྡེ་ལུང་སྡེ་བཞིའི་གི་ནང་ལོགས་ནས་ང་ཚོས་ག་རེ་མཐོང་ཐུབ་ཀྱི་ཡོད་རེད་ཟེར་ན། ལུང་ཡང་དག་བདེན་པ་དེ་རྗོད་བྱེད་ཉུང་ཉུང་ཡིན་པ། བརྗོད་བྱ་སྟབས་བདེ་པོ་ཡིན་པ་རེད་བ། བརྗོད་བྱ་དང་རྗོད་བྱེད་གཉིས་ཀ་ལོ་ད་ག་འདྲ་ཉུང་ཉུང་ཅིག་སྟབས་བདེ་པོ་རེད་པོ་དེ་འདྲ་ཅིག་ཡིན་པ་ཅིག་ཡིན་པའི་གི་ད་ང་ཚོ་ལ་ཚོར་སྣང་རེད་པོ་དེ་འདྲ་ཅིག་སྤྲད་ཀྱི་ཡོད་རེད། ལུང་བར་པ་དེ་ཡང་ཕལ་ཆེར་ལུང་ཡང་དག་བདེན་པ་དང་འདྲ་པོ་འདྲ་པོ་ཅིག་མཐོང་གི་ཡོད་རེད། ད་ལུང་རིང་པོ་དང་ལུང་གཅིག་ལས་འཕྲོས་པའི་སྐབས་ལ་ཡང་སླེབས་པའི་སྐབས་ལ་ཡང་ཨ་ནི་རྗོད་བྱེད་སྔོན་མ་རྗོད་བྱེད་ཉུང་ཉུང་ཡིན་པ་དེ་འགྱུར་བ་ཐེབས་བྱས་ཨ་ནི་རྗོད་བྱེད་ཡིན་ན་ཡང་རིང་པོ། ཚིག་སྣ་མང་པོ་ཆགས་ཅིག་ཚིག་སྣ་རིང་པོ་ཆགས། བརྗོད་བྱ་ཡིན་ན་ཡང་སྔོན་མ་སྟབས་བདེ་པོ་ཡོད་པ་དེ་ལས་ལྡོག་སྟེ་ཨ་ནི་བརྗོད་བྱ་སྤྲོས་པ་ཅན། བརྗོད་བྱ་ཕུན་སུམ་ཚོགས་པོ། བརྗོད་བྱ་ངོ་མཚར་ཅན་འདྲ་པོ་དེ་འདྲ་ཅིག་ལ་ཡང་འགྱུར་བ་ཐེབས་པ་འདྲ་པོ་ཅིག་དེ་འདྲ་ཅིག་ག་རེ་ཞུ་མཐོང་གི་འདུག་གང་ལྟར་མཁས་པ་ཁ་ཤས་ཅིག་གང་ལྟར་དེ་འདྲ་གསུང་གི་ཡོད་རེད། ད་ཡིན་ན་ཡང་ད་དེ་སྐོར་ག་རེ་ཞུ་མང་པོ་ཅིག་ཡང་དེ་ལ་ཡང་ཏོག་ཙམ་ག་རེ་ཞུ་དེ་དང་མི་འདྲ་བའི་ལྟ་ཚུལ་འཛིན་མཁན་དེ་འདྲ་ཡོད་རེད། ག་རེ་ཟེར་ན་ད། རྙོག་འཛིང་ཅན་དང་སྟབས་བདེ་ཅན་ཟེར་ཡ་དེ་ད། དང་པོ་སྟབས་བདེ་ཡིན་པ་དེ་ནས་རྙོག་འཛིང་ཅན་དུ་ཆགས་པ་དེ་འདྲའི་ངེས་པར་དུ་ཡིན་དགོས་ཡ་རྒྱུ་མཚན་དེ་འདྲའི་ངེས་པ་ཡིན་དགོས་ཡ་ཡོད་མ་རེད། རྙོག་འཛིང་དང་སྟབས་བདེ་གཉིས་ཀ་མཉམ་དུ་ཡོད་ཆོག་ད་ག་ནང་བཞིན་ཐ་ན་རྙོག་འཛིང་ཅན་ནས་སྟབས་བདེ་ཅན་དུ་འགྱུར་མི་སྲིད་པ་ཡང་མ་རེད། དང་པོ་རྙོག་དྲ་ཚ་པོ་ཡོད་པ་ཅིག་ནང་དོན་བརྗོད་བྱ་རྙོག་དྲ་ཚ་པོ་ཡོད་པ་ཅིག་རྗེས་ལ་ཡང་ཨ་ནི་ཁོ་ཡང་བརྗོད་བྱ་སྟབས་བདེ་རུ་བཏང་བཞག་དེ་འདྲའི་ཡང་ཡོང་སྲིད་ཀྱི་རེད། དེ་ཙམ་དུ་མ་ཟད་པའི་གི་ལུང་རིང་པོ་དང་ལུང་གཅིག་ལས་འཕྲོས་པ་གཉིས་ཀའི་གི་ཐོག་མའི་རྣམ་པ་ཡིན་ན་ཡང་། ད་ལྟ་ང་ཚོའི་གི་མཐོང་བ་ནང་བཞིན་ཅིག་ཡིན་དགོས་མ་རེད། ད་ལྟ་ང་ཚོས་མཐོང་བ་དེ་ལ་ཡང་ཨ་ནི་ཁོ་ཅིག་བརྗོད་བྱ་དེ་ཅིག་རྙོག་དྲ་ཚ་པོ་ཡོད་བསྡད་པ་རེད། རྗོད་བྱེད་ཡིན་ན་ཚིག་སྣ་མང་པོ་ཡོད། ཚིག་སྣ་རིང་པོ་ཡོད་བསྡད་པ་དེ་འདྲ་ཅིག་ང་ཚོས་ད་ལྟ་ང་ཚོས་མཇལ་ཡག་དེ་ལ་དེ་འདྲ་ཅིག་ཡོད་རེད། དེ་ཡིན་ན་ཐོག་མར་སྔོན་མ་བསྐལ་པ་སྔ་མོ་སྔ་མོ་ལུང་རིང་པོ་དང་ལུང་དང་པོ་གཅིག་ལས་འཕྲོས་པ་ཐོག་མར་བྱུང་བའི་སྐབས་ཀྱི་རྣམ་པ་དེ་ཡང་ད་ལྟ་ང་ཚོའི་གི་མཇལ་རྒྱུ་ཡོད་བསྡད་པའི་རྣམ་པ་དེ་དང་མ་འདྲ་ཅིག་ཡོང་སྲིད་རེད། དཔེར་ན་བཀའ་བསྡུ་དང་པོའི་སྐབས་ལ་ཡང་ཅིག་རྣམ་པ་ད་ལྟ་ང་རང་ཚོ་འདི་དང་མི་འདྲ་ད་ཅིག་སྟབས་བདེ་པོ་དེ་འདྲས་ཡང་ཡོང་མི་སྲིད་པ། ལྷག་པར་དུ་གནའ་སྔ་མོའི་གི་ནང་པའི་གི་གསུང་རབ་ཕལ་ཆེ་བའི་གི་ནང་ལོགས་ལ་ཡང་ལུང་སྡེ་བཞི་དེ་བཀའ་བསྡུ་དང་པོའི་སྐབས་སུ། ལུང་སྡེ་བཞི་ཀ་བཀའ་བསྡུ་དང་པོའི་སྐབས་སུ་བྱུང་ཡོད་པ་བཤད་ཡོད་རེད། གནའ་སྔ་མོའི་གི་ནང་པའི་གསུང་རབ་དེ་ཚོའི་ནང་། དེ་འདྲ་ཡིན་དུས་ཙང་ང་ཚོའི་གི་ལོ་རྒྱུས། དཔེར་ན་ལོ་རྒྱུས་ལ་ཡང་དངོས་ལ་ཡང་བསམ་བློ་བཏང་པ་ཡིན་ན། བཀའ་བསྡུ་དང་པོའི་སྐབས་ལ་ཡང་གཙོ་བོ་ད་མདོ་དང་འདུལ་བ་བསྡུས་པ་རེད་ཟེར་ལབ་དགོས། བཀའ་བསྡུ་གཉིས་པའི་སྐབས་ལ་ཡང་འདུལ་བའི་སྡེ་སྣོད་གཙང་མ་བཟོས་པ་རེད་ཟེར་བྱས་དེ་འདྲའི་བཤད་སྟངས་ཅིག་ཡོད་རེད། ད་གལ་སྲིད་དེའི་བཤད་སྟངས་དེ་བདེན་པ་ཡིན་པ་ཡིན་ན། བཀའ་བསྡུ་དང་པོའི་སྐབས་ལ་ཡང་མདོ་ལུང་སྡེ་བཞི་གཞི་འཛིན་གཏན་འབེབས་བྱས་ཟིན་པ་ཞིག་ཡིན་དགོས་རེད། ག་རེ་ཟེར་ན་བཀའ་བསྡུ་གཉིས་པའི་སྐབས་ལ་ཡང་ཨ་ནི་འདུལ་བའི་སྡེ་སྣོད་གཙང་མ་བཟོས་པ་རེད་ཟེར་ཡ་ཅིག་མ་གཏོགས་པའི་གི་ཡང་བསྐྱར་ཅིག་མདོ་སྡེ་ལ་ཡང་བཀའ་བསྡུ་བྱས་པ་རེད་ཟེར་ཡ་ཅིག་གི་སྐད་ཆ་ཞིག་ཡོད་མ་རེད་པ། གལ་སྲིད་བཀའ་བསྡུ་ དང་པོའི་སྐབས་ལ་ཡ་མདོ་སྡེ་དེ་ཚོ་ཆ་ཚང་བ་ཅིག་མེད་པ་ཡིན་ན། ཨ་ནི་བཀའ་བསྡུ་གཉིས་པའི་སྐབས་ལ་ཡ་མུ་མཐུད་ནས་ཨ་ནི་མདོ་སྡེ་ལ་ཡ་བས་ང་ཚོ་བཀའ་བསྡུ་བྱེད་ཡག་ཅིག་ཡོང་གི་རེད། ཡིན་ན་ཡང་། ད་ལྟ་གོང་གི་གསུང་སྲོལ་གཅིག་ལ་ཡ་བཀའ་བསྡུ་གཉིས་པའི་སྐབས་ལ་ཡང་འདུལ་བའི་སྡེ་སྣོད་གཙང་མ་བཟོས་པ་རེད་ཟེར་ཡག་ཅིག་མ་གཏོགས། ཨ་ནི་མདོ་སྡེ་ལ་ཡང་ཡང་བསྐྱར་བཀའ་བསྡུ་བྱས་པ་རེད་ཟེར་སྐད་ཆ་ཅིག་མེད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་ཅིག་བཀའ་བསྡུ་དང་པོའི་སྐབས་ལ་ཡང་མདོ་ལུང་སྡེ་བཞི་ཆ་ཚང་གཞི་རྩའི་ཆ་ནས་གཏན་འབེབས་བྱས་ཟིན་པ་ཅིག་ཡིན་དགོས་རེད། ད་ནང་བཞིན་དེ་དང་དུས་མཚུངས་བཀའ་བསྡུ་དང་པོའི་སྐབས་ལ་ཡང་མདོ་སྡེའི་སྡེ་སྣོད་ལ་ཡང་མདོ་ལུང་སྡེ་བཞི་ལས་གཞན་པའི་གི་མདོ་ཕྲན་ཚེགས་ཀྱི་སྡེ་སྣོད་དེ་འདྲ་ཡང་ཡོང་སྲིད་པ་རེད། དཔེར་ན་པཱ་ལིའི་སྐད་ལ་ཡང་ཕྲན་ཚེགས་ཀྱི་སྡེ་སྣོད་ཟེར་ཞོག་ད་ཕྲན་ཚེགས་ཀྱི་ད་ལྟ་དེ་པཱ་ལིའི་སྐད་ལ་ཡང་སྡེ་ལྔ་ཡོད། ད་ལྟ་དེ་ཐམས་ཅད་ཡོད་གནས་ལུགས་ལ་ཡང་ཐམས་ཅད་ཡོད་གནས་གསུངས་པ་རེད། རྒྱ་འགྱུར་དེའི་ནང་ལོགས་ལ་ཡང་ཨ་ནི་སྡེ་བཞི་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་ད་དེའི་རྒྱུ་མཚན་བརྟེན་ནས་ཨ་ནི་བཀའ་བསྡུ་དང་པོའི་སྐབས་ལ་ཡང་མདོ་སྡེའི་སྡེ་སྣོད་ལ་ཡང་འདུལ་ལུང་སྡེ་བཞི་གིས་མ་ཚད་པའི་གི་མདོ་ཕྲན་ཚེགས་གཞན་དག་ཡང་ཡོང་སྲིད་པ་རེད། ཉུང་མཐའ་ཡང་བཀའ་བསྡུ་གཉིས་པའི་སྐབས་ལ་ཡང་བཀའ་བསྡུ་དང་པོའི་སྐབས་ལ་ཡང་ཆད་ལུས་བྱུང་བའི་གི་ནང་དོན། དཔེར་ན་ང་རང་ཚོའི་གི་སངས་རྒྱས་ཀྱི་འཁོར། འཁོར་གྱི་ཐོག་མ་ལྔ་ཡི་ནང་རླངས་པ་ལ་སོགས་པ་དེ་ཚོའི་གི་རྣམ་ཐར་དེ་ཚོ་ཡིན་ན་ཡང་བཀའ་བསྡུ་གཉིས་པའི་སྐབས་ལ་ཡང་བཅུག་ཡག་མ་བྱུང་བ་བྱས་བཀའ་བསྡུ་ག་རེ་ཟ་བཀའ་བསྡུ་དང་པོའི་སྐབས་ལ་བཅུག་ཡག་མ་བྱུང་བ་བཀའ་བསྡུ་གཉིས་པའི་སྐབས་ལ་ཕར་བཅུག་བཞག་པ་དེ་འདྲ་ཡོང་བསྡད་ཡོད་རེད། དེ་ལ་བལྟས་པ་ཡིན་ན་མདོ་སྡེ་ཕྲན་ཚེགས་ཀྱི་སྡེ་སྣོད་ཡང་ཨ་ནི་ཕལ་ཆེར་ག་རེ་རེད། བཀའ་བསྡུ་དང་པོའི་སྐབས་ལ་ཡང་འདུལ་ལུང་སྡེ་བཞི་ཙམ་དུ་མ་ཟད་པའི་མདོ་སྡེ་ཕྲན་ཚེགས་ཀྱི་སྡེ་སྣོད་དེ་ཚོ་ཡིན་ན་ཡང་བྱུང་ཡོད་སྲིད་པ་རེད། བྱས་ཙང་ད་དེ་འདྲའི་བཤད་མཁན་དེ་འདྲ་ཡོང་ནས་ཡོད་ས། ད་ཡིན་ན་ཡང་ཕྱིས་སུ་སྡེ་པ་སོ་སོའི་སྐབས་ལ་ཡང་བཀའ་བསྡུ་བྱས་པའི་སྐབས་ལ་སྡེ་པ་སོ་སོའི་གི་བཤད་སྟངས་ཏོག་ཙམ་མི་འདྲ་ཆགས་རེད། སྡེ་པ་སོ་སོའི་གི་བཤད་སྟངས་ག་རེ་མི་འདྲ་ཆགས་རེད་ཡོད་རེད་ཟེར་ན། དཔེར་ན་སྡེ་པ་སོ་སོའི་སྐབས་ལ་ཡང་ད་མདོ་སྡེའི་སྡེ་སྣོད་ག་རེ་ཡིན། འདུལ་བའི་སྡེ་སྣོད་ག་རེ་ཡིན་ཟེར་ངོས་འཛིན་བྱས་དབྱེ་བ་ཕྱེ་བའི་སྐབས་ལ་ཡང་བཤད་སྟངས་ཏོག་ཙམ་མི་འདྲ་ཆགས། ག་རེ་ཟེར་ན་སྤྱིར་བཏང་སྡེ་པ་ཕལ་ཆེ་བ་དེ་གིས་ལུང་སྡེ་ལྔ་ཡོད་པ་ཁས་ལེན་བྱེད་ཀྱི་ཡོད་ཟེར། ལུང་སྡེ་ལྔ་ཡོད་པ་ཁས་ལེན་བྱེད། ཡིན་ན་ཡང་ཐམས་ཅད་ཡོད་གནས་ཀྱིས་ལུང་སྡེ་བཞི་མ་གཏོགས་པའི་གི་ལུང་སྡེ་ལྔ་ཁས་ལེན་གྱི་ཡོད་ས་མ་རེད། ལུང་སྡེ་བཞི་མ་གཏོགས་པའི་གི་ཕྲན་ཚེགས་ཀྱི་སྡེ་སྣོད་དེ་ཚོ་ལོགས་སུ་ཡོད་པ་ཅིག་ཁས་ལེན་བྱེད་ཀྱི་ཡོད་ས། ད་དེ་རེད། ད་གཤམ་ལ་ཡང་ལུང་སྡེ་བཞི་ལ་ཡང་དབྱེ་དགོས་པའི་གི་ད་རྩ་དོན་རུ་ག་རེ་ལབ་ཡིན་ན། ཨ་ནི་ལུང་སྡེ་བཞི་ལ་ཡང་དབྱེ་དགོས་ཡག་གི་རྩ་དོན་ག་རེ་ཡིན་མིན་ཟེར་ན། ད་དགོངས་དོན་ལུང་སྡེ་བཞི་ལ་དབྱེ་དགོས་ཡག་གི་དགོངས་དོན་རུ་ག་རེ་ཡིན་པ་དེ། ཨ་ནི་སྡེ་པ་ཐམས་ཅད་པའི་གཞི་རྩའི་ཆ་ནས་མཐུན་པ་རུ་ཕྱིན་ཟེར། དགོངས་པ་མཐུན་པ་རུ་ཕྱིན། དེ་ཤོག་དེ་ཡང་དེའི་དགོངས་པ་མཐུན་པ་ཡིན་པའི་རྒྱུ་མཚན་ནི་ག་རེ་རེད་ཟེར་ན། དཔེར་ན་ད་ལྟ་རྒྱ་སྐད་ཐོག་ལ་ཡང་བཞུགས་བསྡད་པའི་གི་ཕལ་ཆེན་སྡེ་པའི་གི་དགེ་འདུན་ཕལ་ཆེན་པའི་འདུལ་བ་ཟེར་ཆོག་དེའི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར། དེ་ལུང་སྡེ་བཞི་དབྱེ་དགོས་པའི་རྒྱུ་མཚན་ཅིག་གསུངས་ཡོད་རེད། ད་དེ་ལུང་དྲངས་མ་དགོས་བྱས། ཇི་མ་ཇི་བཞིན་ལུང་དྲངས་མ་དགོས་བྱས། དོན་དག་རྡོག་རྡོག་ཞུས་པ་ཡིན་ན། སངས་རྒྱས་ཀྱིས་མར་གསུངས་བཞག་པའི་གི་ཆོས་དེ་ཚོའི་གི་དོན། ད་དོན་གྱི་རྣམ་གྲངས་མི་འདྲ་བ་ལ་ཡང་བརྟེན་ནས་ཨ་ནི་ལུང་ཡང་དག་བདེན་པ་རྩོམ་སྒྲིག་བྱས་པ་ཡིན། དེའི་ནང་ལོགས་ལ་གཙོ་བོ་དབང་པོ་དང་སྟོབས་དང་བྱང་ཆུབ་དང་ལམ་གྱི་རིགས་ཐམས་ཅད་དེའི་ནང་ལ་འདུས་ཡོད་རེད། དེ་ནས་ལུང་རིང་པོ་དང་ལུང་བར་མ་དབྱེ་བ་ཕྱེ་དགོས་ཡ་དེ་གཙོ་བོ་ཅིག་ཚིག་སྣ་རིང་ཐུང་ལ་བརྟེན་བྱས་ནས། ཚིག་སྣ་རིང་ཐུང་ཚིག་མང་ཉུང་རབ་དེ་འདྲ་ལ་བརྟེན་བྱས་ནས་ཨ་ནི་མང་བ་དེ་ལ་ཡང་ལུང་རིང་པོ་ཟེར། ལུང་ཐུང་བ་དེ་ལ་ཡང་ཨ་ནི་ལུང་བར་མ་བྱས་ཤིང་རྩོམ་སྒྲིག་བྱས་པ་ཡིན། དེ་ནས་ལུང་གཅིག་ལས་འཕྲོས་པ་ཟེར་ཡ་དེ་ག་འདྲ་ཟེར་ན། རྣམ་གྲངས་འདྲ་མི་འདྲ། ཆོས་ཀྱི་རྣམ་གྲངས་འདྲ་མི་འདྲ་གི་འདྲ་མི་འདྲ་དེ་ཨ་ནི་རྣམ་གྲངས་ཀྱི་སྒོ་ནས་ཕར་གྲངས་ཀྱི་སྒོ་ནས་མར་ བསྡུས་ནས་ཨ་ནི་གོ་རིམ་གྱི་དབྱེ་བ་ཕྱེ་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ལུང་གཅིག་ལས་འཕྲོས་པ་ཟེར་ཡ་དེ་ཨ་ནི་རྩོམ་སྒྲིག་བྱས་པ་ཡིན། རྩོམ་སྒྲིག་བྱས་ཟེར་ན་ར་ལུང་གཅིག་ལས་འཕྲོས་པ་ཟེར་ཡ་དེ་ཨ་ནི་བྱུང་བ་ཡིན། ད་དེ་མ་ཡིན་པ་སྤྱིར་བཏང་རྒྱ་ནག་སྐད་ཀྱི་ཐོག་ལ་ཡང་བསྒྱུར་བཞག་པའི་གི་ད་ལྟ་ལུང་སྡེ་བཞིའི་ནང་ལོགས་ལ་ཨ་ནི་ལུང་སྡེ་བཞི་གི་ནང་ཕུད་པའི་ད་དུང་ཅིག་དེའི་ནང་ལ་ལུང་སྡེ་བཞིའི་ནང་ལོགས་ལ་མདོ་ཐོར་བུ་དེ་འདྲ་དང་མདོ་ཚན་མེད། མདོ་ཚན་པ་ཆུང་ཆུང་དེ་འདྲ། མདོ་ཚན་རྐྱང་པ་དེ་འདྲ་མང་པོ་ཡོད་ས་རེད། ལྷག་པར་དུ་ལུང་བར་མའི་གི་ནང་ལོགས་ནས་རྙེད་པའི་གི་ལེགས་སྦྱར་གྱི་ཡི་གེ་ཐོར་བུ་དེ་འདྲ་ཡང་ཡོད་རེད། དེ་ཚོའི་ནང་ལོགས་ལ་ཡང་མདོ་རྐྱང་པ་དེ་འདྲ་ཁ་ཤས་ཡོད་རེད། དེ་ནང་ན་ད་མདོ་རྐྱང་པ། མདོ་རྐྱང་པ་དེ་འདྲ་ཁ་ཤས་ཡང་བོད་སྐད་ནང་ལོགས་ལ་ཡང་ག་རེ་ཞུ་རེད། ལུང་སྡེ་བཞི་ད་ང་རང་ཚོ་བོད་སྐད་ནང་ལ་ཡོད་མ་རེད། བསྒྱུར་ཐུབ་ཡོད་མ་རེད། ཡིན་ན་ཡང་མདོ་རྐྱང་པ་དེ་འདྲ། མདོ་ཚན་པ། ག་རེ་ཞུ་ད། རེ་འགའ་བ། མདོ་རེ་འགའ་བ་དེ་འདྲའི་ཁ་ཤས་ཡང་ཅིག་བོད་སྐད་ནང་ལོགས་ལ་ཡང་བསྒྱུར་བཞག་པ་དེ་འདྲ་ཡང་ཡོང་བསྡད་ཡོད། ད་གཤམ་ལ་ཡང་པཱ་ལིའི་གི་མདོ་སྡེའི་སྡེ་སྣོད་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། པཱ་ལིའི་གི་ནང་ལོགས་ལ་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ལུང་སྡེ་བཞི་ཕུད་པའི་གི་ད་དུང་ཨ་ནི་ལུང་སྡེ་ལྔ་པ་ཅིག་ན་ག་རེ་ཞུ། སྡེ་བཞི་ཙམ་དུ་མ་ཟད་པའི་ལུང་སྡེ་ལྔ་ཞེས་ཡོད་པ། ལུང་སྡེ་ལྔ་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་མདོ་སྡེ་ཕྲན་ཚེགས་ཀྱི་སྡེ་ཟེར་ལབ་དགོས་རེད། བྱས་བྱས་ད་གང་ལྟར་བསྡོམས་པ་ཡིན་ན་ཨ་ནི་སྡེ་ཚན་ལྔ་ཡོད་རེད། མདོ་སྡེ་ལུང་སྡེ་ལྔ་ཆགས་རེད། མདོ་སྡེ་ལུང་སྡེ་ལྔ། ད་དེ་མདོ་སྡེ་ལུང་སྡེ་ལྔ་དེ་རྣམ་པ་ལྷན་རྒྱས་ཚོ་ལ་མར་ཅིག་སྤྱན་འབུལ་ཞུས་པ་ཡིན་ན། ད་མདོ་སྡེ་ལུང་སྡེ་ལྔ། མདོ་སྡེ་ལུང་སྡེ་ལྔ་དེ་ནང་ལོགས་ལ་ད། ད་ལུང་སྡེ་བཞི་དེ་ཚོ་ཚང་མ་ལོ་གཅིག་པ་བྱས་རེད་བ། ད་དེའི་ནང་ལོགས་ནས་ལུང་སྡེ་ལྔ་པ་དེ་མདོ་སྡེ་ཕྲན་ཚེགས་ཀྱི་སྡེ་ཟེར་ལབ། ཕྲན་ཚེགས་ཀྱི་སྡེ་དེ་ལ་ཡ་ཨ་ནི་སྡེ་ཚན་15་འདུག་བ། ཕྲན་ཚེགས་ཀྱི་སྡེ་དེ་ད་ལྟ་རྒྱ་འགྱུར་གྱི་མདོ་སྡེ་ལུང་སྡེ་བཞི་ནང་ལ་མེད་པ་ཅིག་ཨ་ནི་པཱ་ལིའི་སྐད་ལ་ཡང་མདོ་སྡེ་ལུང་སྡེ་ལྔ་པ་ཅིག་ཡོད། སྡེ་ལྔ་པ་ཅིག་སྡེ་ལྔ་པ་དེའི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། མདོ་སྡེ་ཕྲན་ཚེགས་ཀྱི་སྡེ་ཟེར། ཕྲན་ཚེགས་ཀྱི་སྡེ། ཕྲན་ཚེགས་ཀྱི་སྡེ་དེ་ལ་ཡང་སྡེ་ཚན་15་ཡོད། སྡེ་ཚན་15་ག་རེ་ཟེར་ན། ད་དཔེར་ན་ཁ་ཏོན་སིལ་བུ་ཁ་ཟེར་དེ་ནང་ལོགས་ལ་ནམ་རྒྱུན་གནས་བརྟན་སྡེ་པ་དེ་ཚོའི་གི་ནམ་རྒྱུན་ཁ་ཏོན་འདོན་ཡག་ནམ་རྒྱུན་གསུང་བསྡད་ཡག་གི་འདོན་པ་འདོན་ཡག་ང་རང་ཚོ་ཅིག་ཞལ་འདོན་འདོན་ཡག་ཡོད་པ། འོ་དེ་ཚོ་དེ་ནང་ལ་ཡོད་པ་འདྲ། ཨ་ནི་ཆོས་ཀྱི་ཚིགས་སུ་བཅད་པ། གཉིས་པ་དེ་ཆོས་ཀྱི་ཚིགས་སུ་བཅད་པ་བྱས། གསུམ་པ་དེ་ཆེད་དུ་བརྗོད་པ་གསུམ་བྱས། བཞི་པ་དེ་དེ་ལྟ་བུ་བྱུང་བ་བྱས། ལྔ་པ་དེ་མདོ་སྡུད་པ་བྱས། དྲུག་པ་དེ་གཞལ་ཡས་ཁང་གི་གཞི་བྱས། བདུན་པ་དེ་ཡི་དྭགས་ཀྱི་གཞི་བྱས། བརྒྱད་པ་དེ་གནས་བརྟན་ཕ་ཡི་ཚིགས་སུ་བཅད་པ་བྱས། དགུ་པ་དེ་གནས་བརྟན་མའི་ཚིགས་སུ་བཅད་པ་བྱས། ཨ་ནི་10་པ་དེ་སྐྱེས་པའི་རབས་བྱས། 11་པ་དེ་ངེས་པ་བསྟན་པ་བྱས། 12་པ་སོ་སོ་རང་གིས་རིག་པའི་ལམ་བྱས། 13་པ་དེ་རྟོགས་པ་བརྗོད་པ་བྱས། ཨ་ནི་14་པ་དེ་སངས་རྒྱས་ཀྱི་སྐུ་རྒྱུད། སངས་རྒྱས་ཀྱི་སྐུ་རྒྱུད་ཟེར་ཡ་རེད། སངས་རྒྱས་ཀྱི་རིགས་ཟེར་ཡ་འདྲ་པོ་ཅིག་ཡིན་ས་རེད། ཨ་ནི་དེ་ནས་15་པ་དེ་སྤྱོད་པའི་སྡེ་སྣོད་ཟེར་ཡ་ད་འདུག་སེ་རེད་ཤག་ད་དེ་གཙོ་བོ་ད་ལྟ་དེ་མདོ་སྡེ་ལུང་སྡེ་ལྔ་པ་དེ་གི་ད་དེ་མདོ་ཕྲན་ཚེགས་ཀྱི་སྡེ་ཅོག་ཕྲན་ཚེགས་ཀྱི་སྡེ་ཟེར། འོ་ད་དེ་གི་ད་ནང་དོན་ཟེར་ན་ད་དེ་གི་སྡེ་ཚན་མི་འདྲ་བ་དེ་འདུག་སེ་བྱས། སྡེ་ཚན་མི་འདྲ་བ་15་དེ་འདུག་སེ་ཡོད། ད་ད་ལྟ་སྡེ་ཚན་མི་འདྲ་བ་15་དེའི་ནང་ལོགས་ལ་ནང་དོན་ཕུན་སུམ་ཚོགས་པོ་ཡོད་བསྡད་པའི་གསུང་རབ་མང་པོ་ཅིག་ཕྱོགས་བསྡུས་བྱས་ཡོད་རེད། དཔེར་ན་དེའི་ནང་ལོགས་ལ་དུས་རབས་མི་འདྲ་བའི་གསུང་རབ་མང་པོ་ཅིག་ཡོད་པ་བྱས། ད་དེའི་ནང་ནས་ཆ་ཤས་ཁ་ཤས་ཅིག་དེའི་ནང་གི་ཆ་ཤས་ཁ་ཤས་དཔེར་ན་མདོ་སྡུད་པ་ཟེར་ཡག་འདྲ་པོ་དང་། ཆོས་ཀྱི་ཚིགས་སུ་བཅད་པ་ཟེར་ཡག་འདྲ་པོ་དང་། ཨ་ནི་ཆེད་དུ་བརྗོད་པའི་ཚོམས་ཟེར་ཡག་འདྲ་པོ་དང་། གནས་བརྟན་ཕ་མའི་གི་ཚིགས་སུ་བཅད་པ་ཟེར་ཡག་འདྲ་པོ་དང་། སྐྱེས་རབས་ཟེར་ཡག་ལ་སོགས་པ་དེ་ཚོ་ཡིན་ན། ཨ་ནི་ད་ལྟ་གོང་དུ་རྒྱ་འགྱུར་གྱི་ཨ་ག་མའམ་ཡང་ན་རྒྱ་འགྱུར་གྱི་ལུང་སྡེ་བཞི་ལས་ཀྱང་སྔ་བ་ འམ་རྙིང་པ་འདྲ་བོ་ཅིག་ཡིན་པ་ཅིག་ཚོད་དཔག་བྱེད་ཀྱི་ཡོད་རེད། ད་ལྟ་དུས་ཚོད་རིང་པོ་སྔ་པོ་ཞེ་པོ་ཅིག་ཡིན་པ་ཅིག་ཕལ་ཆེར་སངས་རྒྱས་འཇིག་རྟེན་དུ་བཞུགས་བསྡད་པའི་སྐབས་ནས་བྱུང་བསྡད་པ་ཅིག་ད་ལྟ་གོང་དུ་ཞུས་པ་དེ་མདོ་སྡུད་པ་ཟེར་ཡ། ཆོས་ཀྱི་ཚིགས་སུ་བཅད་པ་ཟེར་ཡ། ཆེད་དུ་བརྗོད་པའི་ཚོམས་ཟེར་ཡ། གནས་བརྟན་ཕ་མའི་ཚིགས་སུ་བཅད་པ་ཟེར་ཡ། སྐྱེས་རབས་ཟེར་ཡ་དེ་ཚོ་དུས་ཚོད་སྔ་པོ་ཅིག་ནས་བྱུང་བསྡད་པ་ཡིན་པ་ཅིག་ཕལ་ཆེར་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ནས་བྱུང་བསྡད་པ་ཞིག་ཡིན་པ་ཅིག་ཚོད་དཔག་བྱེད་ཡ། དེ་ཚོད་དཔག་བྱེད་དགོས་རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ལུང་སྡེ་བཞི་གི་ནང་ལོགས་ལ་རྒྱ་འགྱུར་གྱི། ད་དཔེར་ན། རྒྱ་འགྱུར་གྱི་ལུང་སྡེ་བཞིའི་ནང་ལོགས་ལ། ད་ལྟ་གོང་དུ་བཤད་པའི་གི། ཨ་ནི་ཅིག་མདོ་སྡུད་པ་དང་ཆོས་ཀྱི་ཚིགས་སུ་བཅད་པ་ལ་སོགས་པ་དེ་འདྲའི་གི། ཁ་ཤས་ཀྱི་ལུང་དྲངས་ལུང་འདྲེན་བྱས་ཡོད། ལུང་འདྲེན་བྱས་ཡོད་པ་ཡིན་དུས་ལུང་འདྲེན་བྱས་ཡ་ནི་སྔོན་ལ་དང་པོ་ནས་ཡོད་དགོས། དེ་མེད་ན་ད་ལུང་འདྲེན་བྱེད་ཤེས་ཀྱི་མ་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི། ད་ལྟ་གོང་དུ་ཞུས་པའི་གི། ད་གང་ལྟར་ག་རེ་ཞུ་རེད། སྡེ་ཚན་ཁ་ཤས་ནི་ཨ་ནི་ད་དུས་ཚོད་སྔ་པོ་ཞེ་པོ་ཅིག་ནས་ཡོད་བསྡད་པ་ཅིག་ཡིན་པ་ཅིག་ཚོད་དཔག་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་གདོད་མའི་གི་ནང་བསྟན་ལ་ཡང་ཞིབ་འཇུག་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། ད་ལྟ་གོང་དུ་ཞུས་པའི་གི་སྡེ་ཚན་ཁ་ཤས། སྡེ་ཚན་དེ་ཚོ་ཡང་འདུལ་བ་ལུང་སྡེ་བཞི་ཁ་སང་མདོ་སྡེ་ལུང་སྡེ་བཞི་ལས་ཀྱང་ཕལ་ཆེར་རིན་ཐང་ཆེ་ཡ་འདྲ་པོ་ཅིག་ཞིབ་འཇུག་གི་རིན་ཐང་ཆེ་ཡ་འདྲ་པོ་ཅིག་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ལྷག་པར་དུ་ང་ཚོའི་གི་ཆེས་ཐོག་མའི་གི་ནང་པ་སངས་རྒྱས་པའི་ལྟ་གྲུབ་ག་འདྲ་ཡིན་པ། ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་རྣམ་པ་སྔ་ཤོས་འདྲ་པོ་དེ་ག་འདྲ་ཞིག་ཡིན་པ་ཤེས་རྟོགས་བྱེད་ཡ་ལ་ཡ། ཨ་ནི་ད་ལྟ་གོང་དུ་ཞུས་པའི་ཆེད་དུ་བརྗོད་པའི་ཚོམས་དང་ཆོས་ཀྱི་ཚིགས་སུ་བཅད་པ་ལ་སོགས་པ། དེ་འདྲའི་གི་ད་སྡེ་ཚན་ཁ་ཤས་ཤིག་ཡོད་པ་དེ་ལ་ཡ། ཨ་ནི་ག་རེ་ཞུ་དགོས་རེད། ལྟ་རྟོག་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཅེས་དེ་འདྲའི་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་ན་ཡང་ང་རང་ཚོས་དོ་སྣང་བྱེད་དགོས་ཡ་གཅིག་ག་རེ་ཡོད་ཟེར་ན། རྒྱ་ཡིག་གི་ནང་ལོགས་ལ་ཡ། པཱ་ལིའི་གི་གནའ་བོའི་གི་མདོ་སྡེ་དེ་ཚོ་ཡིན་ན་ཡང་ཨ་ནི་རྒྱ་ཡིག་གི་ད་ལྟ་དེ་ག་རེ་ཞུ་དགོས་རེད། ད་སྡེ་སྣོད་ཀྱི་ཁྲོད་ལ་ཡིན་ན་ཡང་མང་པོ་ཅིག་བསྒྱུར་ཡོད་རེད། དེ་གནའ་སྔ་མོ། གནའ་སྔ་མོ་ནས་བསྒྱུར་ཡོད་རེད། གནའ་སྔ་མོ་ནས་བསྒྱུར་ཡོད་པ་ཙམ་དུ་མ་ཟད་པའི་གི་ད་ཕྱིས་སུ། རྒྱ་ཡིག་གི་ཐོག་ལ་ཡང་ལྷོ་རྒྱུད་ནང་བསྟན་གྱི་སྡེ་སྣོད་ཆེན་པོ་ཟེར་ཡ་ཅིག་ཡོད་པ་བྱས། དེའི་ནང་ལོགས་ལ་པཱ་ལི་གི་སྡེ་སྣོད་གསུམ་གྱི་ནང་གི་འདུལ་བའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་ཚང་མ་ལོ་ཨ་ནི་བསྒྱུར་ཟིན་པ་རེད། རྒྱ་ཡིག་ནང་ལ་ཡོད་རེད། བསྐལ་པ་སྔ་མོ་དུ་བསྒྱུར་ཡོད་ས་མ་རེད། ད་ཕྱིས་སུ་ཨ་ནི་རྒྱ་ཡིག་གི་ཐོག་ལ་ཡང་ཨ་ནི་པཱ་ལིའི་སྐད་ལ་བཞུགས་པའི་འདུལ་བའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་གཉིས་ཀ་ལ་བསྒྱུར་ཟིན་པ་རེད། དེ་འདྲ་ཡིན་དུས་ཙང་ནི་ཅིག་ཞིབ་འཇུག་བྱེད་མཁན་དང་ལྟ་ཀློག་བྱེད་མཁན་ཚོ་ལས་སླ་པོ་ཞེ་དྲག་ཆགས་ཡོད། ད་ཡིན་ན་ཡང་བོད་སྐད་ཐོག་ལ་ཡང་ད་ལྟ་ང་ཚོས་ཅིག་ཡོད་མ་རེད་པ། སྤྱིར་བཏང་འདུལ་བ་ལུང་སྡེ་ག་རེ་མདོ་སྡེ་ལུང་སྡེ་བཞི་ཁོ་རང་ཡོད་མ་རེད། དེའི་ནང་ནས་ཅིག་ཐོར་བུ་ཐོར་བུ་ཁ་ཤས་དེ་ཡོད་ས་རེད། ཡིན་ན་ཡང་ཆ་ཚང་དེ་ཡོད་མ་རེད། ད་ག་ནང་བཞིན་པཱ་ལིའི་སྐད་ལ་བཞུགས་བསྡད་པའི་གི་ཨ་ནི་ལུང་སྡེ་ལྔ་དེ་ད་ཡོད་མ་རེད་པ། ཡོད་མ་རེད། དེ་ཡིན་ན་ད་ལྟ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཨ་ནི་ལུང་རིང་པོ་ལ་སོགས་པ་ཁ་ཤས་ཅིག་བསྒྱུར་དང་བསྒྱུར་བཞིན་པ་ཡིན་པ་དེ་འདྲའི་གི་གནས་ཚུལ་དུ་གོ་ཐོས་བྱུང་། བྱས་ཙང་མ་འོངས་པ་ལ་ཡང་ང་ཚོའི་གི་པཱ་ལིའི་སྐད་ལ་བཞུགས་པའི་གི་གསུང་རབ་དེ་ཚོ་ཡིན་ན་ཡང་མཇལ་ཡག་གི་སྐལ་པ་བཟང་པོ་ཡོང་ཡག་གི་རེ་བ་ཆེན་པོ་འདུག། ད་པཱ་ལིའི་གི་མདོ་ཕྲན་ཚེགས་ལ་ཡ་ད་ད་གིན་སྡེ་ཚན་15ཡོད་རེད་ཞུས་ཡིན་པ། སྡེ་ཚན་15ཡོད་པ་ལ་དབྱེ་བ་གཙོ་བོ་དྲུག་ལ་ཡ་ཕྱེ་ཡོད། དབྱེ་བ་གཙོ་བོ་དྲུག་ལ་ཕྱེ་བྱས་ད། དྲུག་པོ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། དང་པོ་དེ་ཆོས་ཀྱི་ཚིགས་སུ་བཅད་པ་བྱས། ཆོས་ཀྱི་ཚིགས་སུ་བཅད་པ་ཟེར་ཡ་དེ་ཨ་ནི་རྒྱ་སྐད་ནང་ལོགས་སྔོན་མ་ནས་བསྒྱུར་ཡོད་རེད། རྒྱ་སྐད་ནང་ལོགས་འགྱུར་མི་འདྲ་གཉིས་ཡོད་རེད། གཉིས་ཡོད་ས་རེད། ད་བོད་སྐད་ནང་ལོགས་ལ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཨ་ནི་པཱ་ལིའི་སྐད་ནས་བསྒྱུར་བཞག་པ་དེ་ཡོད་རེད་པ། ད་གཉིས་པ་དེ་ཆེད་དུ་བརྗོད་པའི་ཚོམས་ཟེར་ཡ་དེ་རེད། ཆེད་དུ་བརྗོད་པའི་ཚོམས་ཟེར་ཡ་དེ་ཕལ་ཆེར་རྒྱ་སྐད་ནང་ལོགས་ལ་ཡང་བསྒྱུར་མེད་པ་འདྲ། ཡིན་ན་ཡང་བོད་སྐད་ཀྱི་སྔ་འགྱུར་གྱི་སྐབས་ལ་ཡོད་རེད་པ། རྒྱ་གར་མཁན་པོ་བི་དྷྱ་པྲ་བྷ་ཀ་ར་ཟེར་ཡ་དེ་དང་ཨ་ནི་ལོ་ཙཱ་བ་བན་དེ་རིན་ཆེན་མཆོག་གིས་བསྒྱུར་བཞག་པ་བྱས། ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་དཔལ་བརྩེགས་ཀྱིས་ཨ་ནི་ཞུས་ནས་གཏན་ལ་ཕབ་བཞག་པ། སྔ་འགྱུར་གྱི་སྐབས་ནས་བསྒྱུར་བཞག་པ་དེ་འདྲ་ཅིག་ཡོད་རེད། དེ་ལ་ཡང་འགྲེལ་པ་ཅིག་ཡོད་ས་ཡོད། བསྟན་འགྱུར་ནང་ལོགས། ད་གསུམ་པ་དེ་ག་རེ་ཟེར། སྔོན་བྱུང་ཟེར། སྔོན་བྱུང་ཟེར་དེ་རྒྱ་སྐད་ནང་ལ་བསྒྱུར་བཞག་པའི་སྔོན་བྱུང་གི་མདོ་ཟེར་དེ་ཕྱིས་གསུང་རབ་ཡིན་ཟེར། ད་དེ་ནས་སྡེ་ཚན་དེ་ནས་བཞི་པ་དེ་ག་རེ་ཟེར། རིགས་རྣམ་པར་དབྱེ་བ་བཞི་པ་དེ་མདོ་སྡུད་པ་ཟེར། མདོ་སྡུད་པ་ཟེར་དེ་ཨ་ནི་རྒྱ་ཡིག་ཏུ་བསྒྱུར་བཞག་པའི་དོན་གྱི་རྐང་པའི་མདོ། འམ་ངེས་པའི་རྐང་པའི་མདོ་ཟེར་བ་ད་དེ་ཚོ་གཅིག་པ་ཡིན་པ་འདྲ། ད་དེ་ནས་ལྔ་པ་དེ་གནས་བརྟན་འཕགས་མའི་ཚིགས་སུ་བཅད་པ་ཟེར་རེད། གནས་བརྟན་འཕགས་མའི་ཚིགས་སུ་བཅད་པ་ཟེར་ཡ་དེ་རྒྱ་ནག་གི་འགྱུར་ལ་ཡོད་ས་མ་རེད། དྲུག་པ་དེ་སྐྱེས་རབས་རེད། སྐྱེས་རབས་དེ་ཕལ་ཆེར་རྒྱ་ནག་སྐད་བསྒྱུར་བཞག་པའི་སྐྱེས་རབས་ཀྱི་མདོ་དང་གཅིག་པ་རེད་གསུངས་ཤག།